ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་མཚུངས་སུ་ཕྱི་ལོ་2024ལོའི་ཕྱི་ཟླ་12ཡང་ཚེས་21ཉིན་དེ་ལྟར་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་གཉིས་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་768དེ་ཅིག་གསན་ན། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་སི་རི་ཡའི་དེར་ད་ཅིག་རྙོག་དྲ་དེ་སྐོར་ལ་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་མཐའ་མ་དེ་གི་ནང་ལ་ང་ཚོ་ཁ་གསལ་དེ་ད་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན། ད་གནད་དོན་གཅིག་དེ་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་རན་གཞུང་ཡིན་ནམ་ད་གང་ལྟར་ཨི་རན་གྱི་རྒྱལ་ཁབ་དེ་ད་ལྟ་དཔལ་འབྱོར་དམག་གང་ལྟར་གང་ཅིའི་ཐད་ནས་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་སྒང་ལ་ཡོད་པའི་དེ་འདྲ་གང་ལྟར་བས་གནད་དོན་ཅིག་སྐོར་ལ་ཆགས་བསྡད་ཡོད་འདུག་དེ་ཕྱི་ད་དེ་མཉམ་དེ་ལྟར་གནད་དོན་གཞན་མ་དེ་ད་འདི་གང་ལྟར་ད་སྤྱིར་བཏང་ད་ཁ་སང་ཐོག་འདི་ཁ་ས་ད་རྒྱ་གར་དང་རྒྱ་མི་གཉིས་བར་གང་ལྟར་བས་ད་ཅིག་གྲོས་བསྡུར་བཟོ་བ་བྱས་རྗེས་ད་འཕགས་པའི་གི་ས་མཚམས་ནང་ལ་ཨ་ནི་ཁོང་གཉིས་དཀའ་ངལ་དེ་སེལ་བའི་དེ་འདྲ་གང་ལྟར་བས་གནས་ཚུལ་ད་དེ་དེ་རེད། དེ་ད་ཡིན་ན་གང་ལྟར་ད་ལྟ་ཟེར་ལ་གང་ལྟར་དཀའ་ངལ་སེལ་ཚབ་ལ་ད་འཕགས་པའི་གི་ས་མཚམས་ནང་ལ་རྒྱ་མིས་གང་ལྟར་བས་ན་ད་ཅིག་ཁ་ལོ་ད་འཆར་གཞི་ཞེ་པོ་ཞིག་བཏིང་གི་ཡོད་དེ་འདྲ་གང་ལྟར་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་འདི་གང་ད་ད་མདང་དགོང་རང་ད་ད་སྤྱི་ཟླ་12དེ་ད་ཚེས་20གི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ད་ཨ་རི་དེ་ད་ཅིག་ཐག་རིང་པོ་ལ་འཕུར་ཐུབ་མཁན་མཚོན་ཆ་ད་ཨེག་ཊམ་བེད་སྤྱོད་བྱས་རྗེས་ད་ར་ཤི་ཡའི་ས་ཁུལ་དེ་ད་རོ་ལ་ཉེ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་དེ་རིང་གང་ལྟར་བས་གནས་ཚུལ་ཅིག་ཐོན་བསྡད་འདུག་ཨ་ནི་ད་འདི་དེ་ད་ར་ཤི་ཡའི་ས་ཁུལ་དེ་ད་རོ་ལ་ཉེ་ད་ད་ང་ཚོ་ད་ད་ལས་དེ་ད་ཡུཀ་རེན་གྱི་དེ་རིང་ད་ཅིག་ཕར་རྒོལ་བྱེད་ས་དེ་ར་ཤི་ཡའི་ས་ཁུལ་དེ་ད་ཁ་ས་ལ་ཉེ་བ་འོ་དེ་གང་ལྟར་ད་ཅིག་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་རིང་གང་ལྟར་བས་ས་ཁུལ་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་དང་པོ་དེ་ད་ཡུཀ་རེན་གྱི་གཏོར་སྐྱོན་ནང་ལ་ད་ར་ཤི་ཡའི་མི་མང་དཀྱུས་མ་དྲུག་ཙམ་གང་ལྟར་བས་རྐྱེན་ལམ་དུ་ཤོར་ཡོད། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་གང་ལྟར་བས་ད་ཅིག་རྨས་སྐྱོན་བཏང་ཡ། ཨ་ནི་རྨས་སྐྱོན་བཏང་ཡ་ཙམ་མ་ཡིན་པ་གང་ལྟར་ད་གང་ལྟར་ཕ་གིའི་ནང་ལ་ཡོད་རྒྱུ་དེར་ད་ཅིག་ཐོག་བརྩེགས་ཁང་ཆེན་ཁ་ཤས་ལ་གང་ལྟར་བས་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་ཡོད་དེ་རིང་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ཨ་ནི་དམིགས་སུ་བཀར་གྱི་ད་ད་དང་པོ་དེ་ད་ཡུཀ་རེན་ངོས་ནས་ད་ར་ཤི་ཡའི་ས་ཁུལ་དེ་ད་རོ་སི་ལ་ཡང་གཏོར་སྐྱོན་བཏང་གི་ཁ་ལོ་ད་ཅིག་རྒྱུ་མཚན་འདྲ་བོ་ད་འདི་གང་ལྟར་དེ་གི་ཉི་མ་གཉིས་སྔོན་ད་ག་རང་ཚོ་ཁ་ཟེར་དེ་སྤྱི་ཟླ་12དེ་ད་ཚེས་19གི་ཉིན་སུ་ལ་ད་ར་ཤི་ཡའི་ངོས་ནས་དེར་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ། རྒྱལ་ས་ཀིབ་ཙམ་མ་ཡིན་པ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཚོ་ད་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་བཏང་སོང་བ། འོ་ད་དེ་གི་གཏོར་སྐྱོན་ཚོ་ལ་ཕར་གང་ལྟར་ད་ཅིག་ཁས་ལེན་ལབ་དགོས་སོ་རོ། ཡང་མ་དེ་ལ་གང་ལྟར་ཕར་ད་ཅིག་ཡ་ལན་བཟོ་བའི་སྤྲད་ཡི་ཆེད་དུ་ད་ད་དང་པོ་དེ་ད་ཡུཀ་རེན་ནས་དེ་འདྲའི་གང་ལྟར་བས་ད་ཅིག་གཏོར་སྐྱོན་འདྲ་བོ་ཅིག་བཏང་ཤག་ཨ་ནི་ད་དེ་གི་མཉམ་ད་ད་དང་པོ་དེ་ད་གཏོར་སྐྱོན་དེ་ཙམ་མ་ཡིན་པ་ད་ཕལ་ཆེར་དེ་ད་དེ་རིང་ལ་དེ་ད་སྤྱི་ཟླ་12དེ་ད་ཚེས་21གི་ཉིན་སུ་ལ་ད་ཡུཀ་རེན་གྱི་ངོས་ནས་ད་ཕར་ད་ཁ་ཟེར་དེ་ཐག་རིང་པོ་ལ་འཕུར་ཐུབ་མཁན་དེ་ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ད་ར་ཤི་ཡའི་གྲོང་ཁྱེར་དེ་ད་ཁ་སང་ལ་ཉེ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཅིག་བཏང་ཤག་ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་དམིགས་སུ་བཀར་གྱི་ད་དེ་རིང་གཏོར་སྐྱོན་འདྲ་བོ་ཆ་བཞག་ན། ཨ་ནི་ད་འདི་གང་ལྟར་བས་དེ་ར་ཤི་ཡ་དང་ཡུཀ་རེན་གྱི་ད་གང་ལྟར་ད་ཅིག་ས་མཚམས་དང་འགལ་བྱས་ཞེ་པོ་ཞིག་གང་ལྟར་བས་ད་ཅིག་ར་ཤི་ཡའི་ས་ཁུལ་ནང་ལ་ཨ་ནི་ས་ཁུལ་ནང་ལ་ད་གང་ལྟར་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཁ་ལོ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་deep inside Russia ལོ་ད་གང་ལྟར་བས་དེ་ཞེ་པོ་ཞིག་གང་ལྟར་བས་ནང་ལ་འཛུལ་བྱས་ཨ་ནི་གཏོར་སྐྱོན་བཏང་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་གྱི་ད་དེ་རིང་གི་དེ་ད་དེ་རིང་དེ་ད་ཡུཀ་རེན་གྱི་གཏོར་སྐྱོན་བཏང་སྟངས་དེ་ད་སྔོན་མ་ད་2001ལ་ད་དྲག་སྤྱོད་ཚོགས་པ་གི་ངོས་ནས་ད་ཨ་རི་དེར་ད་ཅིག་ཐོག་བརྩེགས་ཁང་ཆེན་གཉིས་ལ་གང་ལྟར་བས་ད་ཅིག་གནམ་གྲུ་གང་ལྟར་བརྡུངས་བྱས་གང་ལྟར་གཏོར་སྐྱོན་འདྲ་བོ་ཅིག་བཏང་རེད་བ། འོ་དེ་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཡ་ད་ཞེ་པོ་ཞིག་ད་བས་ད་ཅིག་འདྲ་བོ་བཟོ་ར། ཡང་མ་དེ་འདྲ་བོ་གང་ལྟར་བས་ད་གཏོར་སྐྱོན་དེང་དེ་ད་ཡུཀ་རེན་ངོས་ནས་གང་ལྟར་ཅིག་བཏང་ཤག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་དཀའ་ངལ་སྤྲད་པ་ནང་ལྟར་གང་ལྟར་ད་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་དཀའ་ངལ་སྤྲད་སོང་ར། ཨ་ནི་དཀའ་ངལ་སྤྲད་ཙམ་མ་ཡིན་པ་ད་གང་ལྟར་བས་དེ་ར་ཤི་ཡ་ལ་དཀའ་ངལ་སྤྲད་པ་དེ་ལས་ཨ་ནི་ཡུཀ་རེན་ངོས་ནས་ཕར་ད་ཅིག་ཞེད་སྣང་ཚ་བ་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ལྟའི་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་དང་པོ་དེ་ད་ས་ཁུལ་རོའི་ནང་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ཨ་རི་དེ་ད་ཅིག་ཐག་རིང་པོ་ལ་འཕུར་ཐུབ་མཁན་མཚོན་ཆ་ཞེད་སྣང་ཚ་བོ་དེ་བེད་སྤྱོད་བྱས་རོགས། ད་སྤྱིར་བཏང་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་ཡོད་ན་ར་ཤི་ཡ་ངོས་ནས་ཚུར་བས་ད་ཅིག་ཡུཀ་རེན་ལ་ཁས་ལེན་ཞུ་ལོ། ཨ་ནི་དེའི་ཁས་ལེན་དེ་ད་གང་ལྟར་ད་དེང་སང་ཉེ་ཆར་ད་ར་ཤི་ཡས་བཟོ་ཚར་རྒྱུ་དེ་རེད། ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཚོ་ ཨོ་རེ་ཤིག་ལབ་ཡོད་རེད་བ། འོ་དེ་རྦད་དེ་བེད་སྤྱོད་བྱས་རྗེས་ཨ་ནི་ཡུཀ་རེན་ལ་དཀའ་ངལ་སྤྲད་ཡིན་པའི་ད་སྡིགས་ར་དང་ཉེན་བརྡ་མང་པོ་ཞེ་པོ་ཅིག་བཏང་གི་ཡོད་རེད། ད་དེ་སྡིགས་ར་བཏང་གི་ཡིན་ན་དེ་ལ་གང་ལྟར་ཡུཀ་རེན་གྱིས་མ་ཉན་པའི་ཐོག་ནས་ཨ་ནི་མདང་དགོང་འགོ་ནས་གང་ལྟར་རྦད་ད་ཅིག་གཏོར་སྐྱོན་བཏང་། ཨ་ནི་མདང་དགོང་འགོ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ད་དེ་རིང་དེ་ད་གྲོང་ཁྱེར་ཁ་སང་ལ་གཏོར་སྐྱོན་བཏང་རེད། ད་འདྲ་བོ་ཆགས་ན་ག་ལ་གང་འཚམ་ཞེད་སྣང་ཚ་པོ་རེད་འདུག་བ། ད་དེ་ཡང་ད་ཁ་ས་དེ་ད་དེ་རིང་འདུག་བ། སྤྱི་ཚོགས་དྲ་རྒྱ་ནང་ད་པར་དང་ཕའི་བརྙན་ཐུང་མང་པོ་ཐོན་གྱི་འདུག་བརྙན་ཐུང་དུ་ལྟ་ཡི་སྐབས་སུ་ད་གྲོང་ཁྱེར་ཁ་སང་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཐོག་བརྩེགས་ཁང་ཆེན་གཉིས་ཟེར་ལ་ད་ཡུཀ་རེན་གྱི་མི་མེད་གནམ་གྲུ་བརྡུངས། ཨ་ནི་བརྡུངས་ཡ་ཙམ་མ་ཡིན་པ་གང་ལྟར་ད་ཅིག་རྦད་དེ་ཐོག་བརྩེགས་ཁང་ཆེན་ག་ད་ཐོག་ཁ་དེར་མེ་ཞེ་པོ་འབར་ཏེ་དེ་རིང་གང་ལྟར་ཕའི་བརྙན་ཐུང་དང་དེ་རིང་གང་ལྟར་པར་དེ་རིང་གང་ལྟར་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཙེ་ལ་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་མུ་མཐུད་ཕར་ད་ཅིག་ར་ཤི་ཡ་ལ་གང་ལྟར་ཁ་གཏད་བཅག་ཡོད་ཟེར་བ། ཨ་ནི་དེའི་ཁ་གཏད་བཅག་ཡ་ད་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་དུས་ཚོད་གལ་ཆེ་ཤོས་ཨ་ནི་དུས་ཚོད་གཉན་འཕྲང་ཆེ་ཤོས་འདྲ་བོ་ཅིག་གང་ལྟར་ཆགས་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་ཅིག་དུས་ཚོད་གཉན་འཕྲང་ཆེ་ཆགས་ནང་ད་གི་དེ་ལ་གཞིགས་པའི་ད་གང་ལྟར་ར་ཤི་ཡ་ཡུཀ་རེན་ཕྱོགས་གཉིས་ཆ་ནས་གང་ལྟར་ཕེབས་ན་ད་ཅིག་གོ་སྐབས་ཤིག་ལེན་སོང་ར། ཡང་མ་ཕྱོགས་གཉིས་ཆ་ནས་གང་ལྟར་ཕེབས་ན་ད་ཅིག་ཁ་ལོ་གང་ལྟར་གོམ་པ་ཤུགས་ཆེ་བོ་ཞིག་རྒྱག་གི་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་འདྲའི་གོམ་པ་རྒྱག་པ་ནང་ད་གི་ད་དེ་གི་གོམ་པ་རྒྱག་ག་དེ་ནི་སུ་ལ་ཁེ་བཟང་མང་ལ་འདུག་སུ་ལ་རྒྱལ་ཁ་མང་ཐོབ་གི་མིན་ད་དེ་དང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཕྱིར། ད་དེ་ཡང་དཔེར་ན་ད་དང་པོ་དེ་ད་ར་ཤི་ཡ་སོ་དེ་ད་རོལ་གི་ནང་ལ་ད་ཨ་རི་དེར་ད་ཅིག་ཐག་རིང་པོ་ལ་ཕེབས་ཐུབ་མཁན་མཚོན་ཆ་བེད་སྤྱོད་བྱས་གཏོར་སྐྱོན་བཏང་དེ་དང་དེ་གི་མཉམ་དུ་དེ་རིང་དེ་ད་ར་ཤི་ཡ་གྲོང་ཁྱེར་དེ་ད་ཁ་སང་ནང་ལ་ཡུཀ་རེན་ལ་གཏོར་སྐྱོན་ཡུཀ་རེན་གྱི་གཏོར་སྐྱོན་བཏང་སྟངས་ལྟ་བ་ན་བརྒྱ་ཆ་100ད་སང་ཉིན་གནངས་ཉིན་ཚོ་ར་ཤི་ཡའི་ངོས་ནས་ཚུར་ད་གང་ལྟར་ཡུཀ་རེན་ལ་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་སློག་ཡ་གང་ལྟར་ད་ཅིག་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་ཡོང་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་གཅིག་བྱས་ན་སང་ཉིན་གནངས་ཉིན་ཚོ་ཡང་མ་གང་ལྟར་ད་ཅིག་ཉི་མ་ཁ་ཤས་ཀྱི་རྗེས་ལ་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡང་མ་གང་ལྟར་ཁོ་གཉིས་གང་ལྟར་ད་ཅིག་དམག་དེ་ཤུགས་ཆེ་རུ་འགྲོ་ཡ་དེ་རིང་གང་ལྟར་ཕེ་ད་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་འདྲའི་ཉེན་ཁ་ཡོང་བ་ནང་ད་དེ་འདྲ་བོ་འགྲོ་གི་མི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་སྤྱིར་བཏང་ག་རེ་ཟེར་དེ་ད་ལྟ་གི་ཚུལ་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་སོང་ར། ཨ་ནི་ཁོ་གཉིས་ཀྱི་དམག་དེ་མཇུག་སྒྲིལ་ཆེད་དུ་གང་ལྟར་ཕེ་ད་ཅིག་གྲོས་བསྡུར་བྱེད་གང་ལྟར་ད་ཅིག་ཁ་ལོ་འཆར་གཞི་བཏིང་ཡས་སོང་ར། ཨ་ནི་གྲོས་བསྡུར་བྱེད་གང་ལྟར་ཁ་ལོ་ད་ཅིག་དད་པ་ཡོད་གང་ལྟར་ད་ཅིག་མི་མང་པོ་སླེབས་ཡོད། ད་དཔེར་ན་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཁོ་གཉིས་དཀྱིལ་མ་ལ་ཐག་གཅོད་བྱེད་ཡིན་པའི་སྐད་ཆ་བཤད་རན། ད་ལྟ་ཌོ་ནལ་ཁྲོམ་ཙམ་མ་ཡིན་པ་ཡུཀ་རེན་དང་ར་ཤི་ཡ་གཉིས་ཆ་ནས་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེ་ད་ཅིག་དཀའ་ངལ་དེ་སེལ་གང་ལྟར་ཕེ་རྣམ་འགྱུར་མང་པོ་ཞེ་པོ་ཞིག་གང་ལྟར་བསྟན་རུ་བ། འོ་དེ་འདྲའི་གང་ལྟར་ཕེ་ད་ཅིག་རྣམ་འགྱུར་བསྟན་དེ་ཚེ་སྐབས་སུ་ཡང་ཕྱོགས་གཉིས་ཆ་ནས་གང་ལྟར་ཕེ་ད་ཅིག་རྫིག་པོ་ཅིག་འཁྲབ་ཀྱི་མེད་སོང་ར། ཡང་མ་ཕྱོགས་གཉིས་ཆ་ནས་གང་ལྟར་ཕེ་ད་ཅིག་ཁ་ལོ་ད་དམིགས་བསལ་བ་རེ་བྱེད་ཀྱི་ཡོད། དེ་རིང་གང་ལྟར་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་རིང་གནས་སྟངས་ལ་གཞིགས་བྱས་འདི་གི་ད་རྙོག་དྲ་དེ་ད་རུང་ཛ་དྲག་རུ་འགྲོ་མི་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེའི་མཉམ་དུ་ང་ཚོ་ག་ཟེར་དེ་ད་མདང་དགོང་དེ་ཚོ་ལ་ད་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་སོགས་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཕར་ཅིག་ད་མདང་དགོང་དེ་ད་སྤྱི་ཟླ་12དེ་ད་ཚེས་20གི་ཉིན་སོགས་ལ་ད་ར་ཤི་ཡ་ངོས་ནས་ཡང་འགོ་ནས་ཚུར་ད་ང་ཚོ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་སོང་ར། ཨ་ནི་དེ་གི་གཏོར་སྐྱོན་བཏང་ས་ད་ཚོ་དེ་རྒྱལ་ས་ཀིབ་ནང་ལ་ད་རྒྱལ་ཁབ་གཞན་པ་མང་པོ་གང་ལྟར་བས་ད་གཞུང་ཚབ་ཁང་རུ་བ་འོ་དེ་འདྲ་གང་ལྟར་ད་ཅིག་གཞུང་ཚབ་ཁང་མང་པོ་ཡིན་ས་གང་ལྟར་ད་ཅིག་ལ་མང་པོ་ཡིན་ས་གང་ལྟར་ས་ཆ་ཅིག་ལ་ར་ཤི་ཡ་ནས་གཏོར་སྐྱོན་འདྲ་བོ་གང་ལྟར་ཅིག་བཏང་ཤག་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་མདང་དགོང་གི་གཏོར་སྐྱོན་བཏང་དེ་ད་འདི་ད་ལྟ་ཁ་སང་དུ་ད་ཡུཀ་རེན་ངོས་ནས་ད་ཨ་རི་དེར་ད་ཅིག་ཐག་རིང་ལ་ཕེབས་ཐུབ་མཁན་མཚོན་ཆ་དེ་འདྲ་ཨེག་ཊེམ་བེད་སྤྱོད་བྱས་རྗེས་ད་ར་ཤི་ཡའི་ས་ཁུལ་རོ་སི་ཏོབ་ནང་ལ་ཡོད་རྒྱུ་དེར་གང་ལྟར་དམག་སྒར་ཅིག་གཏོར་སྐྱོན་བཏང་སོང་བ། འོ་དེ་གི་དམག་སྒར་གཏོར་སྐྱོན་བཏང་དེ་ལ་ཨ་ནི་ཁས་ལེན་སློག་པའི་ཆེད་དུ་ཨ་ནི་མདང་དགོང་གང་ལྟར་ད་ཅིག་གཏོར་སྐྱོན་དེ་བཏང་ཡིན་ལ་དེ་རིང་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་རོགས། ཨ་ནི་དེ་རིང་འགྲེལ་བརྗོད་འདྲ་བོ་ཅིག་བྱེད་དེ་ཡོད། དེ་ཕྱི་ད་དེ་མིན་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ལྟ་ཁ་སང་དང་ཕལ་ཆེར་ཟླ་བ་གཅིག་སྔོན་ནས་ད་ལྟ་བྱང་ཀོ་རི་ཡའི་དམག་མི་ག་ལ་གང་འཚམ་ཕལ་ཆེར་ད་དམག་མི་1000ཙམ་ད་ལྟ་ཕར་ར་ཤི་ཡ་ནས་ད་ལྟ་ཅིག་ད་གང་ལྟར་ར་ཤི་ཡ་ལ་རོགས་པ་ཞིག་བཏང་ཡོད་བ། ཨ་ནི་བཏང་ཡ་ཙམ་མ་ཡིན་པ་གང་ལྟར་དེ་གི་དམག་མི་དེ་ཚོ་ཨ་ནི་དམག་ས་ནང་ལ་སླེབས། ཨ་ནི་སླེབས་ཡ་ཙམ་མ་ཡིན་པ་གང་ལྟར་ཕའི་དམག་ས་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་དང་ཨ་ནི་ཁོ་ཚོ་བར་ལ་གང་ལྟར་གདོང་ཐུག་སོགས་ལ་བྱུང་རྗེས་ཨ་ནི་དེ་ལྟ་དེ་བྱང་ཀོ་རི་ཡའི་དམག་མི་ཕལ་ཆེར་100ལས་བརྒལ་བ་ད་ཅིག་རྐྱེན་ལམ་ཤོར་བ། ཨ་ནི་དམག་མི་1000ལས་བརྒལ་བ་ལ་གང་ལྟར་ཕའི་ད་ཅིག་རྨས་སྐྱོན་ཕོག་ཡོད་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཐོན་སོང་བ། འོ་དེ་འདྲའི་གནས་ཚུལ་ཐོན་པའི་སྐབས་སུ་ད་གང་ལྟར་མི་མང་པོ་གིས་ད་ཅིག་ལྟ་སྟངས་བཟོ་ར་ཡང་མ་མི་མང་པོ་གིས་གང་ལྟར་ད་ཅིག་ཐད་ཀར་གང་ལྟར་ད་ཅིག་བྱང་ཀོ་རི་ཡའི་དམག་མི་ལ་གང་ལྟར་ཕའི་ད་ཅིག་མཐོང་ཆུང་བྱས་བཟོ་ར་ཡང་མ་ཁོ་ཚོ་ལ་གང་ལྟར་ཕའི་ད་དམའ་འབེབས་བཏང་ཡང་དེར་གང་ལྟར་ཕའི་ད་སྐད་ཆ་སོགས་མང་པོ་ཞེ་པོ་ཞིག་སླེབས་ར་བ། འོ་དེ་འདྲའི་གང་ལྟར་ཕའི་ད་ཅིག་མཐོང་ཆུང་བྱས་དེ་དུས་ཚོད་སྐབས་སུ་ད་མདང་དགོང་དུ་བ་ད་བྱང་ཀོ་རི་ཡ་དེར་ད་ཅིག་ཁ་ལོ་ད་ཅིག་དམག་དཔོན་རྙིང་པ་ཡི་བཟོ་ར་ཡང་མ་གང་ལྟར་དེར་བྱང་ཀོ་རི་ཡའི་མི་ཅིག་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ཁ་ལོ་ད་འདི་གང་ལྟར་ད་ལྟ་གི་དུས་ལ། ནུབ་ཕྱོགས་རྒྱལ་ཁབ་ཡིན་ན་ད་གང་ལྟར་སུ་ཅིག་ཡིན་པ་སོང་ད་ཅིག་བྱང་ཀོ་རི་ཡའི་དམག་མི་ལ་རྦད་དེ་མཐོང་ཆུང་དེ་འདྲ་བྱས་ཡ་མ་ལོ། ད་དེ་ཡང་དོ་དོ་གང་ལྟར་ད་སྤྱིར་བཏང་བྱང་ཀོ་རི་ཡའི་དམག་མི་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་ཁོ་ཚོ་ལ་དེ་འདྲ་ད་ཅིག་དམག་རྒྱག་ག་ཡི་དེ་འདྲ་ད་ཅིག་ཉམས་མྱོང་ཞེ་དྲག་མེད་ཟེར་རོ། ཡང་མ་གང་ལྟར་ཁོ་ཚོ་ལ་ད་ཅིག་སྦྱོང་བརྡར་སྤྲད་དང་ད་གང་ཅིའི་ཐད་ནས་གང་ལྟར་ར་ཤི་ཡའི་དམག་མི་མཉམ་དུ་ཏིག་ད་ཅིག་རྦད་དེ་དམག་ཞིག་རྒྱག་ག་འགྲོ་བ་ལ་གང་ལྟར་དཔེ་དཀའ་ངལ་ཞེ་པོ་ཡོད་དང་དེ་འདྲ་གང་ལྟར་དཔེ་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ཁོ་ཚོ་ཞེ་པོ་ཞིག་ད་བྱེད་ཐུབ་ཀྱི་ཡོད་མ་རེད། དེ་ད་གང་ལྟར་རྦད་དེ་མཐོང་ཆུང་དེ་འདྲ་བྱས་ཡོད་མ་རེད། ད་དེ་དཔེར་ན་ཁ་ཟེར་དེ་ད་དེ་ད་བྱང་ཀོ་རི་ཡ་ད་གང་ལྟར་མི་དེ་ལ་དང་ལྟ་ཡི་སྐབས་སུ་གང་ལྟར་དཔེ་དམག་ས་སླེབས་སྐབས་སུ་ཏིག་ཙམ་ཉམས་མྱོང་དང་སྦྱོང་བརྡར་དེ་ར་ཤི་ཡའི་དམག་མི་མང་ང་ཡོད་ན་ད་བློ་ཁོག་དེ་རྦད་དེ་བྱང་ཀོ་རི་ཡའི་དམག་མི་ཆེ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་སྐབས་སུ་ཁོ་ཚོ་ལ་རྦད་དེ་ད་ཅིག་མཐོང་ཆུང་བཏང་ང་སོང་ད་རྦད་དེ་གང་དཔེ་སྣང་མེད་སོར་བཏང་བཞག་ན་100%གང་ལྟར་རྗེས་ལ་ཡུཀ་རེན་ལ་གང་ལྟར་དཀའ་ངལ་འཕྲད་ཉེན་ཁ་འདྲ་བོ་ཞིག་ཡར་ལ་དེ་འདྲའི་གང་ལྟར་ཁོ་རང་དཔེ་བསམ་ཚུལ་འདྲ་བོ་ཅིག་བཤད་བཞག་དམིགས་སུ་བཀར་བྱས། ད་ཁ་སང་དུ་ར་ཤི་ཡའི་ནང་ལ་བཏང་ཡི་བྱང་ཀོ་རི་ཡའི་དམག་མི་དེ་ཚོ་ཆ་མཚོན་ན་ཨ་ནི་ཁོང་ཚོ་གང་ལྟར་ད་ཅིག་བྱང་ཀོ་རི་ཡའི་ནང་ལ་ཏིག་ཙམ་ད་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་དེ་རེད། གང་ལྟར་དཔེ་དམག་མི་གི་སྡེ་ཚན་འདྲ་ཞིག་རེད་འདུག་བ། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་Special Force ལབ་ར། འོ་དེ་འདྲ་གང་ལྟར་ད་སྡེ་ཚན་ཅིག་ཡིན་པའི་གང་ལྟར་དཔེ་ཁོ་གནས་ཚུལ་ཁ་སང་དུ་ཐོན་སོང་། འོ་དེ་དེ་པ་ནང་དེ་ད་གང་ལྟར་ཁོང་ཚོ་ལ་རྦད་དེ་མཐོང་ཆུང་བཏང་སོང་ར། ཨ་ནི་རྦད་དེ་ཡ་མེད་དེ་ར་བཏང་ཡ་མ་ལ་དེ་འདྲ་ཡང་གང་ལྟར་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་བཞིན་དེ་ཡང་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དེ་རེད་ད་ཅིག་ད་ར་ཤི་ཡའི་མཚོན་ཆ་རྒྱལ་ཁབ་ཁག་ལ་རྒྱལ་ཁབ་གཞན་པ་ལ་བཙོང་རྒྱུ་དེ་རེད་ད་ཅིག་ལོ་རེ་ལ་ད་བས་ད་ཅིག་མཚོན་ཆ་བཙོང་གང་ད་ཡོང་འབབ་ཆེར་བ་འོ་དེ་གི་ཡོང་འབབ་དེ་ཞེ་པོ་ཞིག་ད་བས་ད་ཅིག་སྐྱོ་རུ་འགྲོ་ཟེར་བ། ཨ་ནི་ཞེ་པོ་ཞིག་ད་བས་ད་ཅིག་དམའ་རུ་འགྲོ་བའི་དེ་རེད་གང་ད་བས་གནས་ཚུལ་ཅིག་གང་ད་ཅིག་ཐོན་འདུག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མ་ཤོར་གྱི་སྔོན་ལ་ཡིན་ན་རེད་མ་གང་ད་ཅིག་2021གི་སྐབས་སུ་ད་ར་ཤི་ཡའི་ངོས་ནས་མཚོན་ཆ་ད་ཕྱི་ལོགས་ལ་གང་ད་བས་ད་བཙོང་རྗེས་ད་ལོ་རེ་གི་ཡོང་འབབ་དེ་ཌོ་ལར་ཐེར་འབུམ་14ར་ཡོད་རེད། ད་གང་ད་ལོ་རྟག་པར་བཞིན་ཌོ་ལར་ཐེར་འབུམ་14ལ་ནི་དཔེ་ད་ཧང་སང་ཞེད་སྣང་ཚ་བོ་ཞིག་གང་ད་ཅིག་རེད་བ། འོ་ད་དེ་ད་ཅིག་པེ་ཤ་རག་གི་ཚད་གཞི་དང་གྲངས་ཚད་དེ་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ཚར་རྗེས་ལ་ཞེ་པོ་ཞིག་གང་ད་བས་ད་ཅིག་སྐྱོ་རུ་འགྲོ། ཨ་ནི་ཞེ་པོ་ཞིག་ཉུང་རུ་འགྲོ་ཞིག་ད་དེ་དཔེར་ན་ང་ཚོ་ག་ཟེར་དེ་2023གྱི་སྐབས་སུ་ཌོ་ལར་ཐེར་འབུམ་14དེ་ནི་ཌོ་ལར་ཐེར་འབུམ་6ལ་མར་ཟག་བཞག་ལ། ཨ་ནི་དེའི་མཉམ་དུ་ད་དེ་ད་2024ལ་ཐེར་འབུམ་14ནི་ཐེར་འབུམ་1ལ་ཟག་བཞག་ལ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ར་ཤི་ཡ་ནི་ད་ཅིག་ཕྱིའི་རྒྱལ་ཁབ་ལ་མཚོན་ཆ་བཙོང་རྒྱུ་གང་ལྟར་ད་ཅིག་ལོ་རེ་གི་ཡོང་འབབ་འབྱོར་བ་འོ་དེ་དཔེ་དེ་ཞེ་པོ་ཟག་ཟེར། ད་དེ་ཟེར་ད་ཟག་གི་རྡོག་རྡོག་གང་ལྟར་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་ད་ཅིག་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་དེ་ཚོ་ད་གང་ལྟར་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་དང་པོ་དེ་གི་མཚོན་ཆ་དེ་ར་ཤི་ཡའི་གཞུང་ལ་སྤྲད་དགོས། རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡའི་ཁ་ལོ་ད་ཅིག་ར་ཤི་ཡའི་དམག་མི་ཁོ་རང་དེ་གི་མཚོན་ཆ་དེ་བས་དེ་འདང་ངེས་ཤོས་ཤིག་དགོས་རེད། ད་གང་ལྟར་ལོ་ལྟར་རེ་གང་ལྟར་བས་ད་ཁོ་དམག་རྒྱག་རོགས་འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གང་ལྟར་ད་ཅིག་གང་ལྟར་དེའི་དེ་འདྲ་བཟོ་གྲྭ་བཙུགས་ནས་ད་ལྟ་ཕྱིའི་རྒྱལ་ཁབ་ནས་དེར་ད་ཅིག་མཚོན་ཆ་ཕར་བཙོང་བའི་གང་ལྟར་ད་གན་རྒྱ་ཟེར་མང་པོ་བཞག་རོགས་འོ་དེ་གན་རྒྱ་བཞག་ནང་ད་གི་ཁོང་ཚོ་གང་ལྟར་བས་ད་ཅིག་དེ་དུས་ཚོད་གན་རྒྱ་ནང་ལ་རྒྱུ་དུས་ཚོད་ནང་ལ་ཁོང་ཚོ་ཕར་ད་ཅིག་སྤྲད་ཐུབ་ཀྱི་ཡོད་མ་རེད། རྡོག་རྡོག་དེ་ལས་ལྡོག་སྟེ་གང་ལྟར་ད་ཅིག་མཚོན་ཆ་རྩལ་ཚང་མ་རྗེས་ལུས་ཐེབས་པའི་བཟོ་འདྲ་ཨ་ནི་ཅིག་སྤྲད་ག་འགྲོ་དེ་གང་ལྟར་བས་ད་ཅིག་ཁ་ལོ་ཏག་ཏག་ཞིག་སྤྲད་མ་ཐུབ་རོགས་འོ་དེ་འདྲའི་གང་ལྟར་བས་ད་ཅིག་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ར་ཤི་ཡ་དེ་རེད་ད་གང་ལྟར་མཚོན་ཆ་ཕྱི་ལ་བཙོང་ཡག་གི་ཡོང་འབབ་དེ་ཞེ་པོ་སྐྱོ་རུ་ཆགས། དེ་སྐྱོ་རུ་འགྲོ་ཡ་དང་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཚེ་ལ་ད་ར་ཤི་ཡ་བཟོ་གྲྭ་བཙུགས་ནས་ད་དེ་ཕར་ད་རྒྱལ་ཁབ་གཞན་པ་ལ་དུས་ཚོད་ཏག་ཏག་སྤྲད་མ་ཐུབ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ར་ཤི་ཡའི་མཚོན་ཆ་ཉོ་མཁན་གྱི་རྒྱལ་ཁབ་ག་ལ་གང་འཚམ་མང་པོ་ཞིག་ད་རྒྱལ་ཁབ་གཞན་པ་ལ་ལྟ་ཡི་ཡོད་རེད་བ། ད་དེ་དཔེར་བརྗོད་ཡག་ཤོས་དེ་རྒྱ་གར་ལ་ད་ད་ལྟའི་ཆར་རྒྱ་གར་ངོས་ནས་ད་ཨ་རི་ཚོའི་རྩ་ནས་མཚོན་ཆ་ག་ཚོད་ཉོས་ཡོད་རེད། ད་དེ་ཡང་དཔེར་ན་སྔོན་མ་ད་དེ་ད་ཨ་རིའི་སྲིད་འཛིན་བྷའི་ཌེན་དང་ད་དེ་ག་ས་རྒྱ་གར་སྲིད་བློན་མོ་དི་ཐུག་སྐབས་སུ་ཨ་ནི་དེའི་སྐབས་སུ་ད་རྒྱ་གར་ངོས་ནས་ད་ཨ་རི་གི་ཟེར་རྒྱུ་དེ་རེད་ད་ཅིག་མི་མེད་གནམ་གྲུ་ད་ཅིག་ད་ཞེད་སྣང་ཟེར་བ་འོ་དེ་འདྲའི་མི་མེད་གནམ་གྲུ་ག་ལ་གང་འཚམ་ཅིག་རྒྱ་གར་ཉོས་ཡིན་པ་ཐག་ཆོད་ཚར་སོང་། ཨ་ནི་མི་མེད་གནམ་གྲུ་ཉོས་ཙམ་མ་ཡིན་པ་རྒྱ་གར་དང་ཨ་རི་གཉིས་བར་ལ་གང་ལྟར་ད་ཅིག་མཉམ་རུབ་ཀྱི་མཚོན་ཆ་བཟོ་ཡ་ཟེར་བ་ཨ་ནི་མཉམ་རུབ་གང་ལྟར་བས་ད་ཅིག་དེ་འདྲའི་མཚོན་ཆ་གང་ལ་གང་ལྟར་ད་ཅིག་ལས་ཀ་བྱས་མི་གན་རྒྱ་ཟེར་བ་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཡིག་ཆ་ཟེར་བ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཞག་ཟེར་བ་འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟའི་ཆར་རྒྱ་གར་གྱི་ནས་ད་ཅིག་ཁོ་མཚོན་ཆ་ཉོ་ས་དེ་གཞན་མ་ལྟ་ཡི་རེད་བ། རེད་བ། ཨ་ནི་རྒྱ་གར་གྱི་ལྟ་ཡི་ཙམ་མ་ཡིན་པ་ད་ད་ལྟའི་ཆར་དཔེར་ན་ཅིག་མཚོན་ཆ་བཙོང་མཁན་གྱི་རྒྱལ་ཁབ་ཁ་བཙོང་མཁན་གྱི་རྒྱལ་ཁབ་ད་ལྟའི་ཆར་ད་མང་རུ་འགྲོ་ཡི་རེད་བ། རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡས་བཙོང་མ་ཐུབ་བཙོང་ག་རེ་ད་ཅིག་མ་ཐུབ་སའི་ཁྲོམ་ར་ནང་ལ་ཨ་ནི་ཁོང་ཚོ་གིས་ད་དེ་མཚོན་ཆ་བསྟན་འཆར་གཞི་ཞིག་རེད། ད་དཔེར་ན་ང་ཚོ་ག་རེ་དཔེ་ཆ་ཡག་ཤོས་དེ་རྒྱ་ནག་ལ་ཞིག་ད་ཨ་ནི་རྒྱ་ནག་ཙམ་མ་ཡིན་པ་ད་ད་ལྟའི་ཆར་ལྷོ་ཀོ་རི་ཡའི་ངོས་ནས་མཚོན་ཆ་ག་ཚོད་བཙོང་གི་ཡོད་རེད་བ། འོ་དེར་སོང་ད་གང་ལྟར་དེ་འདྲས་གང་ལྟར་བས་ད་ཅིག་རྒྱུ་རྐྱེན་དང་ཨ་ནི་དེ་འདྲའི་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ད་ད་ལྟའི་ཆར་ར་ཤི་ཡས་གང་ལྟར་ད་ཅིག་མཚོན་ཆ་བཙོང་ཡག་ཡོང་འབབ་དེ་ཞེ་པོ་བས་དེ་སྐྱོ་རུ་འགྲོ་བཞག་ལ། ད་དེ་དཔེར་ན་ད་དེ་སྐྱོ་རུ་འགྲོ་བ་ལ་བརྟེན་བྱས་ད་མདང་དགོང་ཐོག་ར་ང་ཚོ་ག་ཟེར་དེ་སྤྱི་ཟླ་12དེ་ད་ཚེས་19གི་ཉིན་སུ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཅིག་གསར་འགོད་གསལ་བསྒྲགས་གང་ལྟར་མཛད་སྒོ་གལ་ཆེ་ཟེར་བ་འོ་དེ་གི་མཛད་སྒོ་ཚོགས་ནང་ལ་ཨ་ནི་པུ་ཏིན་ངོས་ནས་ ད་ལྟ་ར་ཤི་ཡའི་མཚོན་ཆ་གསར་པ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཨ་ནི་དམིགས་བསལ་གྱི་ནུས་པ་ཡོད་པ་དེ་རིགས་གང་ལྟར་དཔེ་འགྲེལ་བཤད་མང་པོ་རྒྱག་གི་འདུག་ཨ་ནི་འགྲེལ་བཤད་རྒྱག་ཙམ་མ་ཡིན་པ་ཨ་ནི་དེ་གི་མཚོན་ཆ་གསར་པ་དེ་གི་ནུས་པ་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་བར་ལ་འགྲན་བསྡུར་ཡང་བཏང་ཡིན་པའི་སྐད་ཆ་གང་ལྟར་པུ་ཏིན་བཤད་ཀྱི་འདུག་བ། དཔེར་ན་དེ་ད་ལྟ་མཚོན་ཆ་གསར་པ་འདི་ཨོ་རེ་ཤིག་ལབ་མཁན་དེ་ཨ་ནི་ཡུཀ་རེན་ནང་ལ་ཅིག་གཡུག་དགོས་ས་དེ་གཡུག་སྐབས་སུ་ནུབ་ཕྱོགས་རྒྱལ་ཁབ་དེར་ད་ཅིག་མཚོན་ཆ་བཀག་མཁན་མ་ལག་ཚང་མ་དེ་ལ་བཞག་ས་དེ་སྐབས་སུ་བཀག་ཐུབ་ཀྱི་དང་ཐུབ་ཀྱི་མེད་ང་ཚོ་ལྟ་འོ་ལ་ཡང་པུ་ཏིན་སྐད་ཆ་བཤད་རོགས། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཁོ་མཚོན་ཆ་གི་མཚོན་ཆ་བཙོང་ཡ་ཁོ་ཁ་ལོ་ད་ཅིག་ཡོང་འབབ་སྐྱོ་རུ་འགྲོ་སོང་། དེ་གང་ལྟར་བས་ད་ཅིག་ཁྲོམ་ར་དེ་གང་ལྟར་བརླག་འགྲོ། འོ་དེ་འདྲ་བརླག་འགྲོའི་སྐབས་སུ་ཨ་ནི་དེ་ཡང་དེ་ཚོང་མ་དེ་ཡར་འགོ་ནས་ཅིག་བསྐྱར་གསོ་བྱས་སོང་ར། ཡང་མ་ར་ཤི་ཡའི་མཚོན་ཆ་དེ་འགོ་ནས་གང་ལྟར་ད་ཅིག་རྒྱལ་ཁབ་གཞན་པ་ལ་བཙོང་ཐུབ་པའི་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ངོ་མས་སོང་ར། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བརྗོད་བྱེད་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་རེད་ཤག་ར། འོ་དེར་ཙོག་ཙོག་རྡོག་རྡོག་གང་ལྟར་དེ་ཚོ་ལ་ར་ཤི་ཡ་ལ་གང་ལྟར་བས་ད་ཅིག་མཚོན་ཆ་བཙོང་བའི་གང་ལྟར་ད་དེ་འདྲའི་དཀའ་ངལ་འདྲ་བོ་ཅིག་ཡོང་འདུག་ད་སྤྱིར་བཏང་ངས་ད་ལྟ་ཁ་སང་ནང་གི་བརྙན་ཐུང་ནང་ལ་ཡིན་ལ་ཡིན་པ། ད་ལྟ་ཚོད་ལ་ར་ཤི་ཡའི་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་དཔལ་འབྱོར་ཐོག་ནས་ཞེ་པོ་དཀའ་ངལ་འཕྲད་ཀྱི་ཡོད། དེ་རིང་གི་ཁ་སང་དུ་སྐད་ཆ་བཤད་པ་འོ་དེ་བཤད་པ་ནང་དེ་ག་ད་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ད་ཅིག་གྱོང་གུན་རག་ཡོད་ཟེར་བ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་གང་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། དེ་ཤ་དེ་མིའང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཕར་ཕྱིན་ད་མདང་དགོང་ར་དང་གཙོ་བོ་སྤྱི་ཟླ་12དེ་ད་ཚེས་20གི་ཉིན་ཚོ་ལ། ད་ཡང་དེ་འདྲ་དེ་ཡུཀ་རེན་དང་ཨ་རི་ར་ཤི་ཡ་གཉིས་བར་ལ་གང་ལྟར་ད་ཅིག་སྐད་ཆ་བཟོ་ར་བཤད་བྱས། ད་དམག་སའི་ནང་ལ་དེར་གྲོངས་རྒྱུ་དེར་ད་ཡུཀ་རེན་གྱི་དམག་མི་ཕལ་ཆེར་503དེ་གང་ལྟར་ད་ཅིག་ཕུང་པོ་སུ་གང་ལྟར་ད་ཡུཀ་རེན་གཞུང་ལ་གང་ལྟར་ཅིག་ར་ཤི་ཡ་དེ་ར་ཡ་ཙམ་མ་ཡིན་པ་ཕལ་ཆེར་ད་ཡུཀ་རེན་ངོས་ནས་དེར་ད་ཅིག་ར་ཤི་ཡའི་དམག་མི་ཕུང་པོ་ག་ལ་གང་འཚམ་ཞིག་ཕར་གང་ལྟར་ར་ཤི་ཡ་ལ་སྤྲད་ཡོད། དེ་རེད་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ། དེ་ཤ་དེ་མིའང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཟེར་དེ་ད་ག་ད་ད་ལྟའི་ཆ་ལ་དཔེ་ཡིན་ད་ཡུཀ་རེན་ཤར་ནང་ལ་ད་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཐོབ་དགོས་སོང་ར། ཡང་མེད་ན་ཨ་ནི་ཡུཀ་རེན་ས་ཆ་ག་ལ་གང་འཚམ་ད་ར་ཤི་ཡ་ཟ་གི་ཡོད། དེ་རེད་གང་ལྟར་བས་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཐོན་གྱི་རེད་བ། འོ་དེ་རེད་གནས་ཚུལ་ཐོན་པར་བརྟེན་བྱས་ད་ད་མདང་དགོང་དུ་ད་ཧང་ག་རིའི་སྲིད་འཛིན་ཝིག་ཊོར་ཨོར་པན་གྱི་ངོས་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བྱས། ད་འདི་གང་ལྟར་ད་ལྟ་གི་དུས་ལ་ད་ཡུ་རོབ་ཀྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་འདི་སྒང་ལ་ཟིན་པའི་ད་ཅིག་སྲིད་ཇུས། ཨ་ནི་སྲིད་ཇུས་ཙམ་མ་ཡིན་པ་གང་ལྟར་ཕེ་ཡིན་ན་ད་ཅིག་ཐབས་ཇུས་དང་ད་ཅིག་རེད་བ། འོ་དེ་སྒང་ལ་ཡིན་གཅིག་ག་ཅིག་ད་འགྱུར་བ་བཏང་བ་ས་དེ་འགྱུར་བ་བཏང་རྡོག་རྡོག་གང་ལྟར་རྦད་དེ་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱས་སོང་ར། ཡང་མ་རྦད་དེ་ཕར་ར་ཤི་ཡ་ལ་ཞེ་པོ་ཅིག་ད་རྦད་དེ་དཀའ་རེ་སོང་ར་ཞེ་པོ་ངོ་རྒོལ་བྱས་བསྡད་ན་དེ་འགྲིག་གི་ཡོད་མ་རེད། དེ་ལས་ལྡོག་སྟེ་ད་གང་ལྟར་སྐད་ཆ་ཞུ་ཡ་སོང་ར། ཡང་མ་གང་ལྟར་ཕར་ཚུར་འབྲེལ་བ་བྱས་གང་ལྟར་ད་ཅིག་དཀའ་ངལ་དེ་སེལ་དགོས་རེད་རྡོག་རྡོག་དེ་རེད་གང་ལྟར་ཁོ་རང་ཕེ། བསམ་ཚུལ་འདྲ་བོ་ཅིག་གང་ལྟར་བཤད་ཤོར། ད་ཡིན་ན་དེ་འདྲ་གི་བསམ་ཚུལ་བཤད་པ་ནང་ལྟར་གི་ཨ་ནི་དེ་ལ་ཡང་ཡུ་རོབ་ཀྱི་ནང་ཏིག་ཙམ་ད་ཁ་ལོ་ད་ཅིག་རྒྱབ་སྐྱོར་བྱས་སོང་ར། ཡང་མ་ག་ད་བས་ད་ཅིག་ཁས་ལེན་བྱས་ཏིག་ཙམ་ད་ཁག་པོ་འདྲ་བོ་ཅིག་རེད་བསམ། ད་དེ་ཡང་སྤྱིར་བཏང་ད་ཝིག་ཊོ་རི་ཡའི་སྲིད་འཛིན་ཁ་ཚ་དེ་ད་ཧང་ག་རི་ཡའི་སྲིད་འཛིན་ད་ཝིག་ཊོར་ཨོར་པན་འདྲ་ཆ་བཞག་ན་ད་ག་ད་ད་ལེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ག་ད་ཁོ་གི་ད་ལངས་ཕྱོགས་ཏིག་ཙམ་ལོགས་ཀ་སླེབས་རོགས་ག་ད་ད་ཅིག་ད་ཡུ་རོབ་ཀྱི་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་སོང་ར། ཡང་མ་གང་ལྟར་བས་ད་ཅིག་ཆབ་སྲིད་ཐོག་ནས་ངོ་རྒོལ་ཤུགས་ཆེ་བོ་བྱེད་པའི་སྐབས་སུ་ཨ་ནི་ཁོ་ག་དུས་ན་དེ་ལ་དད་པ་མེད་པ། ཨ་ནི་དེ་ལ་ག་དུས་ནས་བཀག་འགོག་བྱེད་མཁན་དེ་རེད་གང་ལྟར་མི་ཅིག་ཨ་ནི་དེ་ཙམ་མ་ཡིན་པ་ཁོ་རང་ཏིག་ཙམ་ད་ཅིག་མི་སྒེར་དང་སྒེར་ནས་གང་ལྟར་ཕར་ཏིག་ཙམ་ད་པུ་ཏིན་ལ་ཉེ་བོ་གྱི་གང་ལྟར་གོ་རེ་བྱེད་ར་བ། འོ་དེ་འདྲ་ཞིག་བྱས་ད་ཏིག་ཙམ་ཁས་ལེན་བྱེད་ཁག་པོ་འདྲ་བོ་ཅིག་རེད་བསམ། ད་དེ་ཡང་ཁ་ཚ་དེ་ད་ཝིག་ཊོར་ཨོར་པན་ངོས་ནས་ཨ་ནི་དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ། ཨ་ནི་ད་ཁ་སང་དུ་ཁོ་གི་ངོས་ནས་ད་ཁ་ཚ་དེ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དཀྱིལ་མ་ལ་གང་ལྟར་ད་ཅིག་བར་འདུམ་རྒྱག་ག་ཟེར་ར། ཡང་མ་གང་ལྟར་བར་འདུམ་རྒྱག་ག་ཆེད་དུ་གང་ལྟར་བས་ཁོ་ཡི་ད་ཅིག་ཁ་ལོ་ད་ཅིག་གྲོས་གཞི་འདྲ་བོ་ཁོ་ཡི་དེ་རིང་གནས་ཚུལ་ཐོན་རེད་བ། ཨ་ནི་ད་དེ་གི་གྲོས་གཞི་དེ་གི་མིང་ལ་ད་ཁ་ཚ་དེ་ཁྲི་སི་མཱས་ཨ་ནི་ད་སིས་ཕ་ལབ་རེད། ད་གང་ལྟར་ད་ཅིག་ད་ལྟ་ང་ཚོ་ད་ཡེ་ཤུ་གི་གང་ལྟར་ལོ་གསར་ད་སླེབས་དུས་རེད་བ། འོ་དེ་ལོ་གསར་དེ་མ་སླེབས་སྔོན་ལ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གང་ལྟར་ད་ཅིག་རྦད་དེ་དམག་མཚམས་བཞག་ཐུབ་ཀྱི་མེད་པ་ལ་གང་ལྟར་ད་ཅིག་ཉི་མ་ཁ་ཤས་རིང་ལ་དམག་མཚམས་བཞག་སོང་ར། ཨ་དེ་གི་དམག་མཚམས་བཞག་ནང་ལ་ཨ་ནི་ཕན་ཚུན་བར་ལ་བཙོན་པ་བརྗེ་ལེན་བྱས་དེ་རེད། གང་ལྟར་ཁོ་རང་པའི་འཆར་གཞི་དེ་ར་ཁོས་དེ་རེད་གནས་ཚུལ་ཐོན་དེ་རེད། གནས་ཚུལ་ཐོན་ཙམ་མ་ཡིན་པ་ཨ་ནི་དེ་གི་འཆར་གཞི་དེ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་རེད་ད་རྒྱབ་སྐྱོར་ཡོད་དེ་རེད། གང་ལྟར་སྐད་ཆ་དེ་ད་པུ་ཏིན་དང་པུ་ཏིན་གྱིས་ཁ་སང་དུ་བཤད་བཤད་རེད། དེ་ཡིན་ན་ད་གང་ལྟར་དེ་གི་དེ་ད་གྲོས་གཞི་དེ་ལ་ཨ་ནི་ཡང་ཡུཀ་རེན་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་རྒྱབ་སྐྱོར་མེད་སོང་ར། ཡང་མ་དེ་ལ་གང་ལྟར་བས་ཁས་ལེན་མེད་ཡོད། ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། དེ་ཤ་དེ་ཡིན་དུས་ང་ཚོ་ད་མཐའ་མ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་དེ་ང་ཚོ་ཁ་གསལ་དེ་ད་ལྟ་ཁ་སང་དང་ཚོ་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཚི་ངོས་ནས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་ཁ་པར་བཟོ་འདྲ་བཏང་རྗེས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གང་ལྟར་བས་ད་ཅིག་གྲོས་བསྡུར་འདྲ་བོ་ཅིག་ར་ཤི་ཡ་ཡུཀ་རེན་གང་ལྟར་དཀའ་ངལ་དེ་གང་གྲོས་བསྡུར་རེད་རོ། འོ་དེ་གྲོས་བསྡུར་བྱེད་སྐབས་སུ་ད་ལྟ་ཡུཀ་རེན་གཞུང་དང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ད་གང་ལྟར་ད་ཅིག་ད་ལྟ་ཨོ་ལབ་ཤོལ་ཚི་གི་བྱེད་སྟངས་དེ་ལ་ཕར་གང་ལྟར་སྐྱོན་བརྗོད་བཟོ་འདྲ་ཅིག་གང་ལྟར་ཅིག་བྱས་པ་ད་གང་ལྟར་དེ་སྐབས་སུ་སྐྱོན་བརྗོད་བྱེད་ཀྱི་ཡོད་པ་ད་གང་ལྟར་ཨོ་ལབ་ཤོལ་ཚི་ངོས་ནས་ཨ་ནི་འགོ་ནས་གང་ལྟར་ཕར་ད་ཅིག་པུ་ཏིན་ལ་སྐད་ཆ་བཤད་གང་ལྟར་ད་ཅིག་འཆར་གཞི་ཡོད་སོང་ར། ཨ་ནི་འཆར་གཞི་ཡོད་ཙམ་མ་ཡིན་པ་ད་གང་ལྟར་དེའི་སྐབས་སུ་འགོ་ནས་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་བས་ གྲོས་བསྡུར་བྱས་ཡིན་པའི་ཨ་ནི་ཡང་དེ་འདྲའི་གང་ལྟར་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་སང་གཙོ་བོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ས་དེ་ད་ལྟའི་ཆར་ཕན་ད་སི་རི་ཡ་དེ་ད་ཅིག་རྙོག་དྲ་འདྲ་བོ་ག་འདྲ་ལ་འགྲོ་གི་འདུག་ནི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ད་འདི་སི་རི་ཡ་དེར་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གསར་བ་དེ་ག་རེ་ལ་ད་དེ་གང་ལྟར་ད་འདི་ད་ཁ་སང་དང་ཚོ་བདུན་ཕྲག་གཉིས་སྔོན་ལ་ད་སི་རི་ཡའི་ནང་ལ་ད་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་གཞུང་དེ་གང་ལྟར་ཕེབས་ད་ཅིག་མགོ་རྟིང་འདྲ་བོ་ཅིག་སློག་རོགས། འོ་དེ་མགོ་རྟིང་སློག་ཚར་རེ་རྗེས་ནས་ད་ཨི་ཟི་རལ་གྱི་ངོས་ནས་ད་སི་རི་ཡ་དེར་ད་ཅིག་ས་མཚམས་ནང་ལ་འཛུལ་ཡ་བཟོ་ར་ཡང་མ་སི་རི་ཡའི་ས་ཆ་ཟ་ཡ་དེ་འདྲ་གང་ལྟར་ཕེབས་ད་ཅིག་བྱེད་སྟངས་བཟོ་ར་ཨ་ནི་དེ་འདྲ་གང་ལྟར་ཕེབས་ད་ཅིག་འགྱུར་བ་ཞིག་ཁ་སང་དུ་རོགས། འོ་དེ་གི་འགྱུར་བ་ད་གང་ལྟར་ད་ལྟའི་ཆར་མུ་མཐུད་གང་ལྟར་ཅིག་ཡོང་དེར་མུ་མཐུད་ཡོང་བ་ཙམ་མ་ཡིན་པ་ད་གང་ལྟར་རྡོག་རྡོག་ད་ཨི་ཟི་རལ་གྱི་ངོས་ནས་ད་སི་རི་ཡའི་ས་ཆ་ཟ་ཡ་དེ་མུ་མཐུད་གང་ལྟར་ས་ཆ་ཟ་ཡ་གང་ལྟར་ཕེབས་ད་ཅིག་ལས་འགུལ་རེད་བ། འོ་དེ་གང་ལྟར་ཕེབས་མུ་མཐུད་གང་ལྟར་ཕེབས་ད་ཅིག་སྤེལ་གྱི་ཡོད་དེ་རེད། གནས་ཚུལ་ཅིག་ཐོན་བསྡད་ཡོད། ད་ག་ཟེར་དེ་ཨི་ཟི་རལ་གྱི་ངོས་ནས་ས་ཆ་མུ་མཐུད་ཟ་ཡ་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་ད་དེར་ད་ཅིག་ས་ཆ་ཟ་བ་ལ་བརྟེན་བྱས་ད་ཨི་ཟི་རལ་གྱི་དམག་མི་དང་ད་སི་རི་ཡའི་མི་མང་གཉིས་བར་ལ་གང་ལྟར་ཕེབས་ད་ཅིག་རྙོག་དྲ་ད་བྱུང་ཡོད་ཟེར་བ། ཡང་མ་གང་ལྟར་ཁོང་ཚོ་བར་ལ་གང་ལྟར་ཕེབས་ད་ཅིག་དཀའ་ངལ་དེ་བྱུང་དེ་རེད། གང་ལྟར་གནས་ཚུལ་དེར་གང་ལྟར་ཅིག་དེང་དུས་དེང་རྡོག་རྡོག་གང་ལྟར་ད་མདང་དགོང་དུ་ད་ཨི་ཟི་རལ་གྱི་དམག་མི་ད་སི་རི་ཡའི་ས་མཚམས་ནང་འཛུལ་ས་མཚམས་ནང་འཛུལ་ཡ་ཙམ་མ་ཡིན་པ་ད་སི་རི་ཡའི་དེར་ད་གྲོང་གསེབ་ཁ་ཤས་ནང་གང་ལྟར་ཁོང་ཚོ་ཅིག་འཛུལ་བ། འོ་དེ་འདྲ་འཛུལ་སྐབས་སུ་ཨ་ནི་གང་ལྟར་ཕེབས་ད་ཅིག་གྲོང་གསེབ་ནང་ལ་ཡོད་ཀྱི་མི་མང་གང་ལྟར་ཅིག་ངོ་རྒོལ་རྒྱག་ག་ཟེར་བ། ཨ་ནི་ཁོང་ཚོ་གང་ལྟར་ཕེབས་ད་ཅིག་གང་ལྟར་བཀག་འགོག་ཟེར་མང་པོ་བྱེད་རོགས། འོ་དེ་བྱེད་སྐབས་སུ་ད་ཨི་ཟི་རལ་གྱི་ནས་ཐད་ཀར་གང་ལྟར་ད་ཅིག་སི་རི་ཡའི་མི་མང་དཀྱུས་མ་གང་ལྟར་ཅིག་མེ་མདའ་རྒྱག་ཟེར་བ། ཨ་ནི་མེ་མདའ་རྒྱག་ཙམ་མ་ཡིན་པ་ད་གང་ལྟར་ད་སི་རི་ཡའི་མི་མང་ཁ་ཤས་ལ་གང་ལྟར་ཕེབས་ད་ཅིག་རྨས་སྐྱོན་དེ་འདྲ་བྱུང་བའི་དེ་རིང་གང་ལྟར་གནས་ཚུལ་འདྲ་བོ་ཅིག་དེ་འདུག་ར། འོ་དེ་ཚོ་ལ་ལྟ་སྐབས་སུ་ད་རྡོག་རྡོག་གང་ལྟར་ད་སི་རི་ཡའི་ནང་ལ་ད་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་གཞུང་དེ་མགོ་རྟིང་སློག་ཚར་རེ་རྗེས་ནས་གང་ལྟར་ད་ཅིག་ཕ་གི་ནང་ལ་ད་ཁེ་བཟང་ལེན་མཁན་ཨ་ནི་ཕ་གི་ནང་ལ་ད་གོ་སྐབས་མང་ཤོས་ལེན་མཁན་དེ་གང་ལྟར་ད་ཅིག་ཨི་ཟི་རལ་འདྲ་བོ་ཅིག་གང་ལྟར་ཅིག་ཆ་བཞག་ད་བསྟན་སྤྱི་དང་ད་སི་རི་ཡའི་ནང་ལ་ད་གཞུང་ག་རེ་འདྲ་ཡོང་གི་རེད། ཨ་ནི་དེ་གི་གཞུང་དེ་གི་མ་འོངས་པ་གང་ལྟར་ཅིག་ཨི་ཟི་རལ་ལ་དཀའ་ངལ་ཅིག་མ་འཕྲད་ཆེད་དུ་ད་ལྟའི་ཆར་ཨི་ཟི་རལ་གྱི་གང་ལྟར་ཕེབས་ད་ཅིག་རྡོག་རྡོག་གང་ལྟར་ང་ཚོ་བོད་པ་གི་ལྟ་བུ་དེ་མ་སོང་ན་ཆུ་མ་ཤོར་སྔོན་ལ་རགས་རྒྱག་ག་ཆུ་མ་ཤོར་སྔོན་ལ་རགས་རྒྱག་གི་ཡོད། དེ་རིང་གང་ལྟར་ཕེབས་འགྲེལ་བཤད་རྒྱག་གི་ཡོད། དེ་ནས་རྡོག་རྡོག་གང་ལྟར་ཕེབས་ད་ཅིག་ས་ཆ་ཟ་ཡོད་ཟེར་བ། གང་ལྟར་ཕེབས་ན་གང་ལྟར་ཅིག་ཁེ་བཟང་ཅིག་ལེན་དགོས་ས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ག་ད་ད་ལྟའི་ཆར་ད་ཨི་ཟི་རལ་གྱི་ནས་མུ་མཐུད་གང་ལྟར་ཕེབས་ད་ཅིག་སི་རི་ཡའི་ས་ཆ་ཟ་ཡ་ཟེར་བ། ཡང་མ་སི་རི་ཡ་དེར་ད་ཅིག་ས་ཁུལ་ནང་གང་ལྟར་ད་ཅིག་འཛུལ་ཡོང་གི་རེད་བ། འོ་དེ་འཛུལ་ཡ་དེ་སྒང་ལ་ད་ད་ལྟ་གི་ས་ཕེབས་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་འགོ་ཁྲིད་གསར་བ་ཟེར་བ། ཡང་མ་གང་ལྟར་ཕེབས་ན་ཅིག་གཞུང་གསར་བ་རེད་བ། འོ་ཁོང་ཚོ་གི་ལྟ་སྟངས་དེ་ག་རེ་ཟེར་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཁོང་ཚོ་ངོས་ནས་རྦད་དེ་ཨི་ཟི་རལ་མཉམ་དུ་ག་ད་ད་ཕེབས་ཅིག་གདོང་ཐུག་ཤུགས་ཆེ་བོ་བྱས་ཟེར་བ། ཡང་མིན་ན་ཨི་ཟི་རལ་མཉམ་དུ་དམག་ཟེར་བ་རྒྱག་ག་ཡ་འདོད་པ་རྩ་བ་ཉིད་ནས་མེད་ཟེར། ད་དོ་ཤ་ག་ད་ད་རྦད་དེ་སི་རི་ཡ་འདྲ་བོ་ཆ་བཞག་པ་ན་ཕལ་ཆེར་ད་ལོ་10་15་ཅིག་རྦད་དེ་ད་ཅིག་དམག་རྒྱག་ག་ཟེར་བ། ཡང་མ་ནང་འཁྲུག་ཁོ་རང་ཤོར་ནས་དེ་རིང་གང་ལྟར་ཕེབས་ད་ཅིག་དཀའ་ངལ་ཅིག་འཕྲད་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འགོ་ནས་གང་ལྟར་ད་ཅིག་དམག་རྒྱག་ག་ཟེར་བ། ཨ་ནི་འགོ་ནས་དེ་རིང་གང་ལྟར་ཕེབས་ད་ཅིག་ག་ལོ་ད་འཛིང་མོ་དེ་ལ་བྱེད་འདོད་པ་རྩ་བ་ཉིད་ནས་གང་ལྟར་ཅིག་མེད་ཟེར་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟ་གི་ཟེར་ལ་ད་ཨི་ཟི་རལ་ངོས་ནས་དེ་ར་ད་ཅིག་སི་རི་ཡའི་ས་ཆ་ཟ་ཡ་ཟེར་བ། ཨ་ནི་སི་རི་ཡའི་ནང་ལ་འཛུལ་ཡས་དེ་ད་གང་ལྟར་འཛམ་གླིང་རྒྱལ་སྤྱིའི་ཚོགས་པ་དང་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ལྟར་དེ་ཡིན་གཅིག་གལ་ཆེ་ད་བཀག་རོགས་བྱེད་ཟེར། དེ་མ་གཏོགས་ཨ་ནི་སི་རི་ཡའི་གཞུང་ངོས་ནས་ད་དུང་ད་ལྟ་ཕེབས་ད་ཅིག་འཛིང་ཡས་འཆར་གཞི་དེ་ར་གལ་མེད་ལ་དེ་འདྲའི་གང་ལྟར་ཁོང་ཚོ་ཕེབས་ད་གསལ་བསྒྲགས་ཟེར་བ་བྱས་བྱས། ད་ཡིན་ན་དེ་འདྲ་གི་གསལ་བསྒྲགས་བྱས་ཡོད་ན་རྗེས་ལ་གང་ལྟར་ད་ཅིག་ཨི་ཟི་རལ་གྱི་མུ་མཐུད་དེ་འདྲ་བྱེད་བསྡད་ཟེར་བ། ཨ་ནི་དེ་འདྲ་བྱེད་བསྡད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་དེ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ངོས་ནས་ཨ་ནི་དེ་བྱས་ཏེ་བཀག་མ་ཐུབ་ན་ཨ་ནི་ཡང་དེའི་སྐབས་སུ་རྒྱ་ད་སི་རི་ཡའི་གཞུང་གསར་བ་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་ཡང་ཕེབས་དཀའ་ངལ་ཅིག་འཕྲད་སྲིད་ཟེར་བ། ཡང་གང་ལྟར་ཁོ་གཉིས་བར་ལ་གང་ལྟར་ཕེབས་གདོང་ཐུག་ཞིག་ཡོང་བའི་གང་ལྟར་ད་ཉེན་དེ་འདྲའི་གང་ལྟར་ཉེན་ཁ་བརྒྱ་ཆ་100་འདྲ་བོ་ཅིག་ཡར་སོང་། ད་ཡིན་ན་དེ་འདྲ་བོ་ཅིག་ཡོང་གི་མི་འདུག་དེ་དང་གཙོ་བོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་དེ་གང་ལྟར་ད་ཁ་སང་དོ་ད་ང་ཚོ་སི་རི་ཡའི་ནང་ལ་སི་རི་ཡའི་གཞུང་མགོ་རྟིང་ལོག་དེ་རྗེས་ལ་གང་ལྟར་ད་སི་རི་ཡའི་ནང་གང་ལྟར་ཕེབས་ད་ཅིག་གཞུང་གསར་བ་ཞིག་ལམ་སང་བཟོ་ཐུབ་ཀྱི་མེད་པ་ལ་གང་ལྟར་ཕེབས་གང་ལྟར་ཁ་ས་དེ་གཞུང་གསར་བ་ཞིག་ལམ་སང་བཟོ་ཐུབ་ཀྱི་མེད་པ་ཡིན་ན་ད་གང་ལྟར་སི་རི་ཡའི་ནང་ལ་འགོ་ཁྲིད་གསར་བ་ཞིག་གང་ལྟར་ད་ཅིག་སླེབས་ཟེར་བ། འོ་དེར་སོང་ད་གང་ལྟར་དེ་གི་འགོ་ཁྲིད་གསར་བ་དེ་ལ་ད་འཛམ་གླིང་རྒྱལ་སྤྱིའི་ཚོགས་པ་གང་ལྟར་སྐུ་ཚབ་མང་པོ་ཡོང་བྱས་ཁོང་ཚོ་ཐུག་ཡ། ཨ་ནི་རྒྱལ་སྤྱིའི་ཚོགས་པ་ཙམ་མ་ཡིན་པ་ད་གང་ལྟར་རྒྱལ་ཁབ་འདྲ་མི་འདྲ་མང་པོ་གང་ལྟར་སྐུ་ཚབ་ཡོང་བྱས་ཁོང་ཚོ་ལ་ད་ཅིག་ཐུག་ཡ་ཟེར་བ། ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་འབྲེལ་བ་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་འདྲའི་གནས་སྟངས་ཆེད་ནས་ད་མདང་དགོང་དང་ཕར་ཕྱིན་ད་སྤྱི་ཟླ་12་དེ་ད་ཚེས་19་དང་20་ནང་ལ་ད་ཨ་རིའི་སྐུ་ཚབ་ཡང་གང་ལྟར་བས་ད་ཅིག་སི་རི་ཡའི་ནང་ལ་ཡོང་བྱས་ད་སི་རི་ཡའི་འགོ་ཁྲིད་གསར་བ་དང་ད་བས་ད་ཅིག་ཐུག་བྱས་ནས་ཁོང་ཚོ་ཐུག་ཡ་ཙམ་མ་ཡིན་པ་ད་གང་ལྟར་ཨ་རིའི་སྐུ་ཚབ་དང་ད་སི་རི་ཡའི་དེར་ད་ཅིག་འགོ་ཁྲིད་གསར་བ་གཉིས་བར་ལ་ད་བས་ད་ཅིག་ གྲོས་བསྡུར་སོགས་ག་ལ་གང་འཚམ་མང་པོ་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་འདྲས་ཀྱི་གྲོས་བསྡུར་བྱེད་ཅིག་གི་ཁྲོད་ནས་ད་ལྟ་ཨ་རིའི་ངོས་ནས་ད་ལྟ་སི་རི་ཡའི་འགོ་ཁྲིད་གསར་པ་དང་འབྲེལ་བའི་ཐོག་ནས་ཐག་བཅད་བཟོ་ར་ཡིན་ན་མེད་ག་ད་ཕེ་ད་ཅིག་འགྱུར་བ་གལ་ཆེ་བོ་ཅིག་ག་རེ་དང་ད་དེ་གང་ལྟར། ད་ད་ལས་ད་ལྟ་སི་རི་ཡ་ནང་ལ་ད་རེས་ད་ཅིག་མི་མང་གྱེན་ལོག་བྱེད་མཁན་འགོ་ཁྲིད་མཁན་ད་འགོ་ཁྲིད་གསར་པ་ཡང་མ་ད་ག་ད་ད་ལྟ་ཙང་ད་ཕེ་ད་ཅིག་སི་རི་ཡའི་གཞུང་གསར་པ་འགོ་ཁྲིད་མཁན་དེ་གང་ད་འགོ་ཁྲིད་གསར་པ་ཅིག་རེད་བ། འོ་དེ་འགོ་ཁྲིད་གསར་པ་ད་ཆ་བཞག་ན་ཨ་ནི་སྔོན་མ་ཁོ་གང་ད་དྲག་ཆས་ཚོགས་པ་ཨལ་ཁེ་ད་གི་ཚོགས་མི་རེད་འདུག་ཨ་ནི་ཚོགས་མི་པ་ཙམ་མ་ཡིན་པ་དེའི་སྐབས་སུ་ཨ་རིའི་ངོས་ནས་ཁོ་ཟིན་མེད་ག་ལ་ཕེ་ད་ཅིག་ཐབས་ཤེས་མང་པོ་བྱས་སོང་ར། ཨ་ནི་ཐབས་ཤེས་བྱས་ཙམ་མ་ཡིན་པ་ཨ་ནི་མི་སུ་ཞིག་ཡིན་ནའི་ཨ་ནི་ཁོ་ཟིན་ཐུབ་པས་སོང་ར། ཡང་མ་ཁོ་ག་བ་ཡིན་མིན་ཧ་གོ་ཅིག་གང་ད་ཨ་རི་ལ་བཤད་ཡོད་ན་ཨ་ནི་ཨ་རིའི་ངོས་ནས་གང་ད་དེ་གི་མི་དེ་ལ་ཨ་ནི་ཨ་རི་གི་ཌོ་ལར་ས་ཡ་10་སྤྲད་པའི་དེ་གང་ད་ཕེ་ད་ཅིག་གསལ་བསྒྲགས་སོགས་ཤིག་བྱས། ད་རྡོག་རྡོག་གང་ད་དེ་ད་འགོ་ཁྲིད་གསར་པ་དེ་མགོ་དེ་ལ་གང་ད་ཨ་རི་གི་ཌོ་ལར་10་ཡི་གང་ད་ཕེ་ཌོ་ལར་ས་ཡ་10་ཡི་གང་ད་ཕེ་ད་ཅིག་ཚད་འདྲ་བོ་ཅིག་གང་ད་རྒྱབ་ར་བ། འོ་དེ་གི་ཚད་རྒྱབ་རྒྱུ་ད་དེ་བྱས་ལ་ད་ཨ་རི་གི་མེད་པ་ཟེར་ལ་རྡོག་རྡོག་བཤད་ན་ད་གང་ད། ག་ད་ཁོ་སྔོན་མ་གང་ད་ད་ཅིག་དྲག་ཆས་ཚོགས་པ་ན་ཡས་སོ་རེད་མ་གང་ད་ཁོ་ཡི་པའི་སྔོན་མ་ད་ཅིག་ལས་ཀ་སྡུག་ཅག་ད་བྱས་གང་ད་ད་ལྟའི་ཆར་ཨ་རི་གི་ནས་ཨ་ནི་ཁོ་ཡི་གང་ད་པའི་ད་ཅིག་ཁོ་ཟིན་མེད་གང་ད་པའི་བཀའ་རྒྱ་ཟེར་བ་འོ་དེ་ད་ལྟའི་ཆར་མེད་པ་བཟོ། ཨ་ནི་དེ་མེད་པ་བཟོ་ཡ་ཙམ་མ་ཡིན་པ་ད་ཨ་རི་གི་ནས་སྤྱིར་བཏང་ད་ད་ཅིག་སྔོན་མ་ཨ་སད་གཞུང་ཡོད་སྐབས་སུ་ད་སི་རི་ཡ་ལ་ད་དཔལ་འབྱོར་གྱི་ཉེས་པ་མང་པོ་ཞེ་པོ་ཅིག་བཏང་ར་བ། འོ་དེ་གི་དཔལ་འབྱོར་གྱི་ཉེས་པ་ད་ད་གང་ད་མ་འོངས་པ་གང་ད་པའི་ད་ཅིག་མེད་པ་བཟོ་དང་མ་བཟོ་མ་གཏོགས་ད་མེད་པ་བཟོ་མ་བཟོ་ད་གང་ད་རྡོག་རྡོག་ད་ད་ལྟ་སི་རི་ཡའི་འགོ་ཁྲིད་གསར་པ་ཚོ་ངོས་ནས་ཨ་ནི་ཁོ་ཚོས་གང་ལྟར་བས་ད་ཅིག་གཞུང་ག་འདྲ་རུ་བཟོས་འདུག་ཡང་མིན་ན་ཨ་ནི་ཁོ་ཚོས་གང་ལྟར་བས་ད་ཅིག་ཁ་ནས་བཤད་པ་ནང་ལྟར་གྱི་ལག་ལེན་བསྟར་གྱི་ཡོད་དམ་མེད་ག་ལ་གང་ལྟར་ད་ཨ་རི་གི་ལྟ་ཡིན་ཟེར་བ། འོ་དེ་གལ་སྲིད་གང་ལྟར་བས་ཁོ་ཚོས་ད་ཅིག་ལག་ལེན་ཡག་པོ་ཞིག་བསྟར་ན་དེའི་སྐབས་སུ་ད་གང་ལྟར་ཅིག་དཔལ་འབྱོར་གྱི་ཉེས་པ་གཏང་རྒྱུ་ཚང་མ་གང་ལྟར་ད་ཅིག་མེད་པ་བཟོས་ཟེར་བ། ཨ་ནི་དེ་ཚོ་མེད་པ་བཟོས་ཙམ་མ་ཡིན་པ་གང་ལྟར་ཨ་རི་གི་ནས་མུ་མཐུད་གང་ལྟར་ད་ཅིག་རོགས་སྐྱོར་ཅིག་བྱས་པའི་དེ་རེད་གང་ལྟར་བས་ད་ག་ལ་གནས་ཚུལ་འདྲ་བོ་ཅིག་ཐོན་རོགས། དེ་ཚོ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ད་ལྟ་ཟ་ཕན་ད་སི་རི་ཡའི་གཞུང་གསར་པ་འགོ་ཁྲིད་མཁན་འགོ་ཁྲིད་དེ་ཆ་མཚོན་པ་ན་སྔོན་མ་ད་གང་ལྟར་ཨ་རི་དང་རྒྱལ་སྤྱིའི་གི་ཚོགས་པ་ག་ལ་གང་འཚམ་མང་པོ་ངོས་ནས་གང་ལྟར་ཁོ་པས་ད་ཅིག་དྲག་ཆས་ཚོགས་པ་ངོས་འཛིན་བྱས་སོང་ར། ཨ་ནི་ཁོ་རང་ཙམ་མ་ཡིན་པ་ད་གང་ལྟར་ཁོ་རང་གི་ཚོགས་པ་གང་ལྟར་HTS ལབ་མཁན་ཁོ་རང་ད་དྲག་ཆས་ཚོགས་པ་གང་ལྟར་ངོས་འཛིན་རོགས། ད་གང་ལྟར་དེའི་སྐབས་སུ་གང་ལྟར་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད། ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཁོ་ལ་ཡང་གང་ལྟར་བས་ད་ཅིག་ལྟ་སྟངས་ལོགས་ཀ་ཨ་ནི་ལྟ་སྟངས་གསར་པ་ཞིག་ཡོང་གི་ཡོད། དེ་རིང་གང་ལྟར་བས། གནས་སྟངས་འདྲ་བོ་ཅིག་ཨ་རེ་བྱས་ད་དེ་ཡང་རྡོག་རྡོག་གང་ལྟར་ད་ཁ་སང་ད་ལྟ་སི་རི་ཡའི་ཨ་སད་གཞུང་མགོ་རྟིང་སློག་ཚར་རྗེས་ལ་ཨ་ནི་དེ་ད་ལྟ་འགོ་ཁྲིད་གསར་པ་དེ་གང་ལྟར་བས་ད་ཅིག་སྐད་ཆ་བཤད་སྟངས་རྣམ་འགྱུར་བསྟན་སྟངས་ད་གང་ལྟར་བྱེད་སྟངས་གང་ཅིའི་ཐད་ནས་གང་ལྟར་ཏིག་ད་ཁ་ལོ་ད་མི་ཞི་འཇམ་པོ་བཟོ་ར་ཡང་མ་ཏིག་ཁ་ལོ་ད་བས་དེ་མི་ལྷོད་ལྷོད་ཡང་མ་གང་ལྟར་ད་ཅིག་ཁ་ལོ་ད་ཅིག་བསམ་བློ་ཞེ་པོ་བཏང་མཁན་དེ་རེད། གང་ལྟར་བས་ཁོ་རང་ཡང་ད་ཅིག་རྣམ་འགྱུར་སོགས་ཤུགས་ཆེ་བོ་ཞིག་གང་ལྟར་བསྟན་རོགས། འོ་དེ་འདྲ་ལ་བརྟེན་བྱས་ཙང་ད་ལྟའི་ཆར་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཚོགས་པ་རྒྱལ་སྤྱིའི་ཚོགས་པ་ཙམ་མ་ཡིན་པ་ད་རྒྱལ་ཁབ་མང་པོ་ནས་གང་ལྟར་ཁོ་ལ་ད་རེ་བ་ཞེ་པོ་རྒྱག་རེད། གང་ལྟར་ཁོ་ཡིས་ད་སྐད་ཆ་ཡག་པོ་བཤད། རྣམ་འགྱུར་ཡག་པོ་བསྟན། འབྲེལ་བ་ཡག་པོ་དེ་བྱས་པ་ནང་ལྟར་གྱི་ད་གཞུང་གསར་པ་དེ་ཚོའི་སྐབས་སུ་དེ་འདྲ་བོ་ཞིག་བྱེད་ཐུབ་པའི་གང་ལྟར་ཁོ་ལ་རེ་བ་དང་དེ་འདྲ་གང་ལྟར་བས་ད་ཅིག་ད་ཚོད་དཔག་མང་པོ་ཞེ་པོ་ཅིག་གང་ལྟར་བྱེད་རོགས། ད་ཡིན་ན་དེ་བྱས་པ་ནང་ལྟར་གྱི་ཁོ་ཡིས་དེ་འདྲ་བོ་བྱེད་ཐུབ་མིན་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་དཔེར་ན་ང་ཚོ་ཁ་གསལ་དེ་ད་སི་རི་ཡའི་སྲིད་འཛིན་ཨ་སད་གཞུང་མགོ་རྟིང་སློག་ཚར་རྗེས་ལ་ད་སི་རི་ཡའི་ནང་ལ་རྒྱལ་སྤྱིའི་གི་གསར་ཁང་སྐོར་ག་ཚོད་སླེབས་འདུག་ཨ་ནི་སླེབས་ཙམ་མ་ཡིན་པ་གསར་ཁང་མང་པོ་ལ་ཁོ་ཡིས་གང་ལྟར་བས་ད་ཅིག་བཅར་འདྲི་བྱས་སོང་ར། ཨ་ནི་ཁོ་ཚོ་མཉམ་དུ་སྐད་ཆ་བཤད་གང་ལྟར་བས་ད་ཅིག་གོ་སྐབས་སྤྲད་ཙང་ད་ལྟ་གནས་ཚུལ་མང་པོ་དེ་ཚོ་ར་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཁོ་ཞིག་གང་འཚམ་དེ་ཡག་པོ་ཡིན་པའི་བཟོ་འདྲ། ཨ་ནི་ག་ལ་གང་འཚམ་ད་ཅིག་ཁ་ལོ་འགན་འཁུར་མཁན་ཅིག་ཡིན་པའི་བཟོ་འདྲ་ཅིག་རེད་ཤག་ར། ད་ཡིན་ན་དེ་ཡིན་པ་ནང་དེ་ཁོས་དེ་འདྲ་བྱེད་ཐུབ་ཀྱི་མིན་དེ་དང་ཚོ་ད་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་འདུག་དེ་བཤད་དེ་ཡང་ཏིག་ཙམ་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོ་ད་དེ་ང་ཚོ་ག་ཟེར་དེ། ད་ལྟ་སི་རི་ཡའི་སྲིད་འཛིན་ཨ་སད་དེ་སི་རི་ཡའི་ནང་ལ་ཡོད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་དེ་སི་རི་ཡའི་བྱང་ཤར་ཕྱོགས་ལ་རྒྱུ་དེར་ད་ཅིག་ཀར་ཏི་སི་ཐན་གྱི་མི་རིགས་ཅིག་རེད་བ། འོ་དེའི་གང་ལྟར་མི་རིགས་གནས་ས་སུ་ནང་ལ་ད་ལྟ་ཨ་རི་གི་དམག་མི་900་ད་ལྟ་ཕེབས་ན་ད་དེའི་སྐབས་སུ་ཡར་ད་ཡིན་ན་ད་ལྟ་ཟེར་ལ་ཨ་ནི་གང་ལྟར་ཕ་གི་ས་ནང་ལ་ཨ་རི་གི་དམག་མི་2000་ཟེར་ཡོད། ཡང་དེ་འདྲའི་གང་ལྟར་ཕེབས་གསལ་བསྒྲགས་དང་དང་གོང་དུ་ཨ་རི་གི་བདེ་སྲུང་བཀའ་བློན་གང་ལྟར་བདེ་སྲུང་ལས་ཁུངས་ད་ལྟ་པེན་ཊ་གོན་གྱི་ངོས་ནས་གང་ལྟར་ཅིག་བྱས་ཤིང་ད་རྡོག་རྡོག་གང་ལྟར། ད་ལྟ་གི་ཟེར་ལ་ད་ལྟ་ཨ་རིའི་དམག་མི་མང་རུ་བཏང་གི་རྒྱུ་མཚན་ད་རྡོག་རྡོག་གང་ལྟར་ད་ལྟ་གི་ཟེར་ལ་ད་ལྟ་སི་རི་ཡ་ལབ་མཁན་རྒྱལ་ཁབ་དེ་ད་ལྟ་བརྟན་པོ་ཡོད་མ་རེད་བ། གཞུང་གསར་བ་ཞིག་ཡོང་གི་རེད་ཡོང་གི་མ་རེད། དེ་གི་གཞུང་གསར་བ་ནང་ལ་སི་རི་ཡའི་ནང་ལ་ཡོད་རྒྱུ་གི་མི་རིགས་འདྲ་མ་འདྲ་ཨ་ནི་ཆོས་ལུགས་འདྲ་མ་འདྲ་སྐུ་ཚབ་ཚང་མ་སླེབས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཨ་ནི་དེ་སླེབས་མ་ཐུབ་ན་ཡང་སི་རི་ཡའི་ནང་ལ་འགོ་ནས་ནང་འཁྲུག་ཤོར་ཡ་དང་འགོ་ནས་གང་ལྟར་བས་དཀའ་ངལ་ཤུགས་ཆེ་བོ་ཡོང་བའི་ཉེན་ཁ་ཡོད་རེད་བ། འོ་དེ་རིང་ནས་ན་ཞིག་ཅེས་གང་ལྟར་ཨ་རི་གི་ནས་གང་ལྟར་ཕེབས་ན་དེ་ད་དམག་མི་མང་རུ་བཏང་ཡང་དེ་འདྲའི་གང་ལྟར་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་བཤད་དེ་མིང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དང་ཚོ་ཨི་ཇིབ་ཀྱི་ནང་ལ་ད་ཁ་ཆེ་གི་དེར་རྒྱལ་ཁབ་དང་ཚོགས་འདུ་འདྲ་བོ་ཅིག་ཚོགས་ཟེར་བ། འོ་དེ་གི་ཚོགས་འདུ་ནང་ལ་ད་ཏུར་ཀི་གི་སྲིད་འཛིན་ཨེར་དོ་གན་གྱི་ངོས་ནས་ད་ཨི་ཟི་རལ་གྱི་ནས་ཕར་ད་ཅིག་སི་རི་ཡའི་ས་ཆ་ནང་འཛུལ་ཡ་བཟོ་རོགས། ཨ་ནི་སི་རི་ཡའི་ས་ཆ་ཟ་ཡ་གང་ད་བས་ད་ཅིག་ཁོ་ཚོ་བྱེད་སྟངས་རུ་བ། འོ་དེའི་སྒང་ལ་ཨ་ནི་རྦད་དེ་ སྐྱོན་བརྗོད་ཞེ་པོ་བྱས་ཟེར་བ། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་ད་ལྟ་བྱས་དེ་སྒང་ལ་ད་ལྟ་ཁ་ཆེ་གི་རྒྱལ་ཁབ་ཚང་མ་དཔུང་བསྒྲིགས་ནས་ཨ་ནི་ཨི་ཟི་རལ་གྱི་གང་ལྟར་བས་ད་ཅིག་ཁྲིམས་དང་འགལ་བའི་ས་ཆ་ཟ་ཡ། ཨ་ནི་ཁྲིམས་དང་འགལ་བའི་གང་ལྟར་ད་ཅིག་རྒྱལ་ཁབ་གཞན་མ་གི་ས་ཆ་ནང་འཛུལ་ཡ་ཚང་མ་བཀག་དགོས་རེད་ལབ་ནས་དེ་རེད་གང་ལྟར་ཁོ་རང་བས་སྐད་ཆ་ཤུགས་ཆེ་བོ་ལབ་ཟེར་བ། ཨ་ནི་དེ་བས་དེ་བཀག་སྟངས་དེ་ཡང་ད་དུང་གང་ལྟར་བས་ད་ཅིག་ཨི་ཟི་རལ་དེ་ཨ་ནི་ཁ་ཆེ་ས་ཁུལ་ནང་ནི་གྲོགས་མེད་ཁེར་རྐྱང་བཟོ་དགོས་རེད། ད་གང་ལྟར་ཅིག་ཨི་ཟི་རལ་མཉམ་དུ་ཚོང་རྒྱག་ཆོག་མེད་བ། ཨ་ནི་ཨི་ཟི་རལ་ལ་ཕར་མཚོན་ཆ་དེར་བཙོང་ཆོག་གི་མེད། དེ་རེད་གང་ལྟར་ཁོ་རང་བས་བསམ་ཚུལ་ཚུ་ར་མང་པོ་འདྲ་བོ་ཅིག་བཤད་བྱས། ཨ་ནི་ཁོ་རང་གིས་བཤད་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་ཨི་རན་གྱི་དེ་རེད་ད་ཅིག་སྲིད་འཛིན་ངོས་ནས་དེ་འདྲ་བོ་གང་ལྟར་བས་ད་ཅིག་སྐད་ཆ་བཤད་སོང་ར། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཁོང་ཚོ་སྐྱོན་བརྗོད་སོང་ར་ཅིག་གང་ལྟར་བྱས་ཤོར། ད་ཡིན་ན་དེ་བྱས་པ་ནང་ལྟར་གྱི་ཨ་ནི་ཁ་ཆེ་ས་ཁུལ་དུ་དཔུང་ཅིག་བསྒྲིགས་ནས་ཡང་ཨི་ཟི་རལ་དེ་འདྲ་བྱེད་ཐུབ་དེ་དང་ཚོ་རྗེས་ལ་ད་འདི་ད་ཅིག་དང་རྗེས་ལ་ལྟ་ཡ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་དེ་འདྲ་བོ་བྱེད་ཡང་དེ་ཁག་པོ་རེད་བ། ག་རེ་ཟེར་ན་ཡང་ཁ་ཆེ་ས་ཁུལ་ཁོ་རང་ནང་གི་རྒྱལ་ཁབ་ཁོ་རང་ཚོ་ནང་ལོགས་ཡང་བབ་མ་ལྡིང་པ་དང་ཁོ་རང་ཚོ་ནང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་གང་ལྟར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་མཉམ་དུ་ཅིག་ཁྲིད་ནས་བྱེད་ཐུབ་ཡ་དེ་ཏིག་ཙམ་ད་ཁག་པོ་འདྲ་བོ་ཅིག་རེད་བསམ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་དེ་ད་ལྟ་སི་རི་ཡའི་དེ་རེད་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་མཐའ་མ་ཁ་ས་ད་དེ་གནད་དོན་གསུམ་པ་དེ་ག་རེ་ད་དེ་གང་ད་ད་ལྟ་གི་དེ་ཚོ་ལ་ད་ལྟ་ཨི་རན་ལབ་མཁན་གྱི་རྒྱལ་ཁབ་ཡང་མ་དེ་ད་ལྟ་རྒྱལ་ཁབ་བས་ད་འགོ་ཁྲིད་མཁན་ཡང་མ་རྒྱལ་ཁབ་སྟངས་འཛིན་བྱེད་མཁན་དེ་རེད། ད་ཨི་རན་གྱི་ཆོས་ལུགས་ཀྱི་གཞུང་ཅིག་རེད་བ། འོ་དེ་ད་ལྟའི་ཆ་ལ་ད་གང་ལྟར་བས་དཀའ་ངལ་ཞེ་པོ་ཅིག་སྒང་ལ་ཡོད་བ། ཡང་མ་ད་ལྟའི་ཆ་ལ་བས་ད་ཅིག་ཁ་ལོ་བས་དེ་ཨིན་ཇི་སྐད་དུ་མ་སོང་ན་ཝལ་ནེ་རེ་བལ་ལབ་རེད་བ། ཉེན་ཁ་ཞེ་པོ་ཅིག་སྒང་ལ་ཡོད་དེ་རེད། གང་ལྟར་བས་ད་གནད་དོན་ཅིག་སྐོར་ལ་ཅིག་ཆགས་འདུག་ད་དེ་ཡང་རྡོག་རྡོག་གང་ལྟར་དང་པོ་དེ་ལ་ད་ལྟ་ཨི་རན་གྱི་གཞུང་དེ་ད་ཁ་ལོ་ཁོང་ཚོ་ཉེན་ཁ་སྒང་ལ་ཡོད་སྟངས་ད་གང་ལྟར་དཔལ་འབྱོར་དང་དམག་ཨ་ནི་ཨི་རན་ཁོ་རང་གང་ལྟར་བས་ད་ཅིག་སྟོབས་ཤུགས་ཅིག་རེད་བ། འོ་དེའི་སྒང་ད་ལྟའི་ཆ་ལ་ཞེ་པོ་ཅིག་ད་ཉེན་ཁ་སྒང་ལ་ཡོད་ལ། ད་དེ་ཡང་ཉེན་ཁ་རྡོག་རྡོག་གང་ལྟར་ཨི་རན་འདྲ་བོ་གི་རྒྱལ་ཁབ་དེ་ལ་ཆ་མཚོན་པ་ན་ཨ་ནི་ཁོ་ཚོ་དཔེར་ན་ད་ང་ཚོ་དམག་གི་ནི་ཁོ་ཚོ་སྟོབས་ཤུགས་ག་རེ་ཆེ་བ་རེད་ཟེར་ན་དང་པོ་དེ་ལ་ཨི་རན་ཁོ་རང་གི་དེར་བསད་བཞག་རྒྱུ་གི་དམག་མི་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། རེད་བ། འོ་དེ་ཚོ་བེད་སྤྱོད་བྱས་རྗེས་ཨ་ནི་ཨི་རན་གྱི་སྟོབས་ཤུགས་དེ་ད་གང་ལྟར་ཨི་རན་ཁོ་རང་ཡོད་སའི་ས་ཁུལ་དེ་ན་ཞེ་པོ་ཅིག་སྤེལ་གྱི་ཡོད་རེད་བ། ད་གང་ལྟར་དེ་ནས་སྤེལ་ཙམ་མ་ཡིན་པ་ཨི་རན་གྱི་སྟོབས་ཤུགས་མུ་མཐུད་གནས་ཐུབ་ལ་ཨ་ནི་ཁོང་ཚོ་གང་ལྟར་བས་ད་ཞེ་པོ་ཅིག་གང་ལྟར་ཅིག་གང་ལྟར་ཨི་རན་སྐུ་ཚབ་བྱས་རྗེས་གང་ལྟར་བས་ད་ཅིག་ལས་འགུལ་འདྲ་མང་པོ་སྤེལ་རེད་བ། ཨ་ནི་དེ་གི་མཉམ་དུ་ད་དམག་མི་ཚོགས་པ་ཙམ་མ་ཡིན་པ་ད་དེ་གི་ས་ཁུལ་ནང་ལ་ཨ་ནི་རྒྱལ་ཁབ་ག་ལ་གང་འཚམ་ཅིག་ད་གང་ལྟར་ཨི་རན་གྱི་མཐུན་ཕྱོགས་རྒྱལ་ཁབ་བཟོ་ར་ཡང་མ་ཨི་རན་གྱི་ད་གང་ལྟར་དེ་ཁ་ལོ་ད་ཅིག་གང་ལྟར་ད་ཅིག་ཉེ་བོ་ཡོད་རྒྱུ་རྒྱལ་ཁབ་ཀྱི་ཤར་བ་འོ་དེ་གི་རིགས་དེ་ཚོ་ད་ད་ལྟའི་ཆ་ལ་ཞེ་པོ་ཉམས་ཆག་འགྲོ་ལ། ད་དེ་གི་ད་ལྟ་དམག་ག་ནས་བཤད་རེད། ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་དང་པོ་དེ་ལ་ད་ད་ལེ་ད་ཨི་ཟི་རལ་དང་ཧ་མ་སི་གི་རྙོག་དྲ་དེ་བྱུང་བ་ནས་བཟུང་བྱས་ད་ཨི་རན་གྱི་བསད་བཞག་རྒྱུ་དམག་མི་ཚོགས་པ་ཡིན་ན་མེད་ན་ཧེ་སི་བོ་ལ་དང་ཧ་མ་སི་གཉིས་ད་ཏག་ཏག་བསད་སོང་ཨི་ཟི་རལ་གྱིས། རེད་བ། ད་ཧ་མ་སི་ད་རྦད་དེ་གཏོར་བཤིག་བཏང་རོགས། ད་གང་ལྟར་ཁོ་ཚོ་དུང་པའི་ད་ཅིག་ཚོགས་པ་སོགས་ལ་གང་ལྟར་ཕེ་ཡས་ད་ཡར་དེ་ན་ད་རྦད་དེ་ངེད་ཀྱི་ག་ད་ནུས་པ་དང་ངེད་ཀྱི་ག་སྟོབས་ཤུགས་དེ་རྦད་དེ་ཞེ་པོ་ཨི་ཟི་རལ་གྱིས་མེད་པ་བཟོས་རོགས། ད་རྦད་དེ་ད་ག་ལ་གང་ས་ཁ་ལོ་ད་ང་ཚོ་ཁོ་དམག་གི་སྒང་ནས་ཡིན་ན་དེ་ཙམ་མ་ཡིན་པ་ད་གང་ལྟར་ཕེ་ཚོགས་པ་འགོ་ཁྲིད་མཁན་ད་འགོ་ཁྲིད་བྱས་ཚང་མ་གང་ལྟར་ཨི་ཟི་རལ་གྱིས་ཏག་ཏག་བཟོས་རོགས། རེད་བ། ཨ་ནི་དེ་ཉིན་ད་ཧ་མ་སི་ཙམ་མ་ཡིན་པ་ཧེ་སི་བོ་ལ་རྦད་དེ་རྩ་མེད་འགྲོ་བཟོས་སོང་། ད་གང་ལྟར་ད་ཧེ་སི་བོ་ལ་གི་ནང་ལ་ཡོད་རྒྱུ་གི་ཧེ་སི་བོ་ལ་གི་མཐོ་རིམ་འགོ་ཁྲིད་མང་ཆེ་བ་ཨི་ཟི་རལ་གྱིས་ཏག་ཏག་སོ་སོ་ཚང་མ་བསད་ཚར་སོང་། རེད་བ། ད་སོང་ཙང་ཨ་ནི་དེ་ཚོགས་པ་གཉིས་དེ་ག་ཚོད་ཅིག་ད་རྦད་དེ་ནུས་པ་མེད་རྒྱུ་ཨ་ནི་ག་ཚོད་ཅིག་ཨི་ཟི་རལ་གྱིས་སྐྱོ་བོ་བཟོས་སོང་། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་གི་ཧུ་ཐི་ལ་ད་ད་ལྟའི་ཆ་ཨི་ཟི་རལ་གྱིས་མུ་མཐུད་དཀའ་ངལ་སྤྲད་འདུག་མུ་མཐུད་གཏོར་སྐྱོན་བཏང་རེད་བ། དེ་སོང་ཙང་ད་རྡོག་རྡོག་གང་ལྟར་ཨི་རན་གྱིས་བསད་བཞག་རྒྱུ་གི་ད་དེ་གི་དམག་མི་ཚོགས་པ་ཚོ་ད་ལྟའི་ཆ་ལ་ཞེ་པོ་སྐྱོ་རུ་བཏང་སོང་བ། དེ་སྐྱོ་རུ་བཏང་ཙམ་མ་ཡིན་པར་ད་ལྟའི་ཆ་ལ་མི་ཁ་ཤས་ཀྱིས་ད་ཅིག་བསམ་ཚུལ་ག་རེ་ལབ་ཟེར་ན། ད་ལྟ་ཨི་རན་གྱིས་བསད་བཞག་རྒྱུ་ཧེ་སི་བོ་ལ་འདྲ་བོ་ཆ་མཚོན་པ་ན་ཨིན་ཇི་སྐད་དུ་མ་སོང་ན་པེ་པར་ཊའི་གར་རེད་ཤག་པེ་པར་ཊའི་གར་ལབ་སྐབས་སུ་ཕྱི་ལོགས་ནས་རྦད་དེ་ཁོང་ཚོ་ཞེ་པོ་ཡོད་རེད། ད་ཁོང་ཚོ་དཔེ་སྟོབས་ཆེ་བོ་རེད། ད་ཁོང་ཚོ་ལ་རྦད་དེ་ད་ག་རེ་ཟེར་དེ་མེ་ཤུགས་འཕུར་མདའ་ཁོ་རང་རྦད་དེ་10000ལས་བརྒལ་བ་ཡོད། ཨ་ནི་10000ལས་བརྒལ་བ་ཙམ་མ་ཡིན་པ་དེ་གི་མེ་ཤུགས་འཕུར་མདའ་ཚོ་རྦད་དེ་འབེན་ཐག་ག་རང་འཁེལ་ནས་ཨ་ནི་ཞེ་པོ་ཐག་རིང་པོ་འཕེན་ཐུབ་མཁན་མེ་ཤུགས་འཕུར་མདའ་རྡོག་རྡོག་གང་ལྟར་རྦད་ད་དེ་མི་ཁ་ལ་ད་དེ་དམག་མི་ཚོགས་པ་དེ་ཞེ་པོ་སྟོབས་ཤུགས་ཆེ་བོ་ཡོད་པའི་གང་ལྟར་རྦད་བསམ་ཚུལ་ཤར་བ། འོ་དེ་བཤད་ན་ད་ཁོ་ཚོ་དེ་འདྲ་མི་འདུག་ལ། ད་ད་ལན་ད་ཨི་ཟི་རལ་གྱིས་ན་ཁོ་ཚོ་གི་འགོ་ཁྲིད་དེ་འདྲ་མང་པོ་བསད་སོང་། ཨ་ནི་ཁོ་ཚོ་གི་དམག་སྒར་དེ་ཚོ་གཏོར་སོང་། ཨ་ནི་ཁོ་ཚོ་ས་ཆ་ནས་བཙན་འཛུལ་དེ་འདྲ་མང་པོ་བྱས་དེ་ན་ཁོ་ཚོ་གལ་ཆེ་མི་འདུག་ལ། འོ་དེར་སོང་རྡོག་རྡོག་གང་ལྟར་ཁོ་ཚོ་ད་པེ་པར་ཊའི་གར་རེད་ཤག་འོ་དེར་སོང་ད་དེ་འདྲ་གང་ལྟར་བས་གནས་སྟངས་ལ་གཞིགས་བྱས་ད་དང་པོ་དེ་ལ་ད་ཨི་རན་གྱིས་བསད་བཞག་རྒྱུ་གི་དམག་མི་ཚོགས་པ་ཚོ་ཏག་ཏག་ཨི་ཟི་རལ་གྱིས་བསད་སོང་། ད་གང་ལྟར་ཨི་ཟི་རལ་ཙམ་མ་ཡིན་པ་ཨི་ཟི་རལ་དང་ཨ་རི་ཁོ་ཚོ་རུབ་བརྒྱབ་ནས་གང་ལྟར་བས་ཏག་ཏག་འདྲ་བོ་ཅིག་བསད་སོང་ཨ། ཨ་ནི་ད་དེ་གི་རྗེས་ལ་ད་དེང་སང་ཉེ་ཆར་རང་ད་ཨི་རན་གྱི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་ཡང་མིན་ན་ཨི་རན་གྱི་གང་ལྟར་ད་ཅིག་ཕའི་དགེ་ཕྲུག་ཡག་ཤོས་སི་རི་ཡའི་སྲིད་འཛིན་ཨ་སад་ཀྱི་གཞུང་དེ་མགོ་རྟིང་སློག་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱི་ད་གང་ལྟར་ཕའི་མཐུན་ཕྱོགས་རྒྱལ་ཁབ་ཉེ་ཤོས་ཡང་མ་ཨི་རན་ལ་གང་ལྟར་ཕའི་ད་ཅིག་ བེད་སྤྱོད་ཡག་ཤོས་ཡིན་ངེས་ཀྱི་གང་ལྟར་ད་རྒྱལ་ཁབ་ཡང་དེ་གི་འགོ་ཁྲིད་དེ་ད་མེད་པ་བཟོ་ཚར་བ་རེད་བ། དེ་སོང་ཙང་ད་གང་ལྟར་དང་པོ་དེ་ལ་དམག་གང་ལྟར་དཔལ་འབྱོར་སྒང་ནས་ཨི་རན་ལ་དེ་འདྲ་གང་ལྟར་བས་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་རྙོག་དྲ་དེ་འདྲ་གང་ལྟར་བས། དཀའ་ངལ་བྱུང་གི་འདུག་བ། ཨ་ནི་དེ་གི་མཉམ་དུ་ཨ་ནི་ད་དཔལ་འབྱོར་སྒང་ནས་ད་ད་ལྟའི་ཆར་ཨི་རན་གྱི་ནང་ལ་ད་གློག་དང་ཆུ་གི་དཀའ་ངལ་ཞེ་པོ་འཕྲད་འདུག་ལ། ད་དེ་དཔེར་ན་དེ་འདྲའི་དཀའ་ངལ་འཕྲད་པ་ལ་བརྟེན་བྱས་ད་ལྟ་དང་པོ་དུ་ཨི་རན་གྱི་རྒྱལ་ས་ཏེ་རན་གྱི་ནང་ལ་མི་མང་མང་པོ་གིས་ད་ལམ་པ་བཀག་ཡ་སོགས་ལ་ཡང་མ་ངོ་རྒོལ་ཤུགས་ཆེ་བོ་བྱས་འདུག་བ། རོ། ད་དེ་ཡང་སྤྱིར་བཏང་ད་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་སྣུམ་དང་གེས་སྒང་ནས་འཛམ་གླིང་ནང་ལ་དཔེ་དེ་ཨང་དང་པོ་སླེབས་མ་གཉིས་པ་གསུམ་པ་ལ་ཨི་རན་སླེབས་ཀྱི་ཡོད་རེད་བ། ད་ཡིན་ན་ག་རེ་བྱས་ནས་སྣུམ་དང་དེ་གློག་གི་དཀའ་ངལ་འཕྲད་ཡ་རེད། ད་དེ་རྡོག་རྡོག་གང་ལྟར་ཨི་རན་གྱི་ནང་ལ་ད་དང་པོ་དེ་ལ་རྒྱལ་ཁབ་དེ་ཏག་ཏག་ཞིག་ཡོད་མ་རེད། ད་གང་ལྟར་རྒྱལ་ཁབ་དེ་རྡོག་རྡོག་གང་ལྟར་རྒྱལ་ཁབ་མ་རེད། གང་ལྟར་དེ་གཞུང་དེ་ཏག་ཏག་ཡོད་མ་རེད། གང་ལྟར་ད་ཅིག་ཚང་མ་དབང་ཆ་ཚང་མ་སྒེར་འཛིན་བྱས་ནས་ཨ་ནི་དབང་ཆ་སྒེར་འཛིན་བྱས་ནང་ལ་ལྐོག་ཟ་རུལ་སུངས་བཏང་ནས་ཁེངས་ལྐོག་ཟ་རུལ་སུངས་བཏང་ནས་ཁེངས་བསྡད་རེད་བ། འོ་དེར་སོང་ཙང་ཨ་ནི་ཨི་རན་ནང་ལ་ད་སྣུམ་དང་གེས་དེ་ཚོ་བཏོན་ཐུབ་མཁན་གྱི་བཟོ་གྲྭ་ཡང་དག་པ་ཞིག་ཡོད་མ་རེད་བ། འོ་དེར་སོང་ཙང་ཨ་ནི་ཨི་རན་ལ་དེ་འདྲའི་གང་ལྟར་བས་ད་དཔལ་འབྱོར་དང་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་རྙོག་དྲ་ཞིག་ཡོང་དེ་རེད་བ། ཨ་ནི་དེ་ད་གེས་དང་སྣུམ་གྱི་དཀའ་ངལ་ཙམ་མ་ཡིན་པ། ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨི་རན་ལ་དཔལ་འབྱོར་གྱི་ཉེས་པ་ག་ཚོད་བཏང་རེད། ཨ་ནི་འདི་གི་དཔལ་འབྱོར་ཉེས་པ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨ་རི་གི་ནང་ལ་ཡོང་མཁན་གྱི་སྲིད་འཛིན་གསར་པ་དེ་ཨི་རན་གྱི་དགྲ་དགྲ་ནག་དེ་རེད་བ། རེད་བ། འོ་དེར་སོང་ཙང་ད་ཨི་རན་ལ་དཔལ་འབྱོར་སྒང་ནས་དེ་འདྲའི་དཀའ་ངལ་སླེབས་རེད་བ། ཨ་ནི་དཔལ་འབྱོར་དཀའ་ངལ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཆབ་སྲིད་སྒང་ནས་ད་གང་ལྟར་ཁོང་ཚོ་བར་ལ་ཏིག་ཙམ་ད་རྙོག་དྲ་སླེབས་ཡོད་བ། ག་རེ་ཟེར་ན་ད་ཨི་རན་གྱི་སྲིད་འཛིན་གསར་པ་དེ་གསར་པ་དེ་ཆོ་ཨི་རན་གྱི་སྲིད་འཛིན་གསར་པ་དེ་འདྲ་བོ་ཆ་མཚོན་པ་ན། ང་ཚོ་ད་ཆབ་སྲིད་སྒང་ཤོར་ཏིག་ཙམ་ལིབ་རལ་ཡིན་ལ། ལིབ་རལ་ལས་ཀ་ཏིག་ཙམ་ལྟ་བ་གུ་ཡངས་པོ་ཏིག་ཙམ་ག་ལོ་ད་ཅིག་ཆོས་ལུགས་སྒང་ནས་ཞེ་པོ་རྟག་པར་ལྟ་བ་མཁྲེགས་པོ་མི་ཉན་དེ་རིང་གང་ལྟར་མི་ཅིག་ཡིན་ལ། རོ། དེ་མཉམ་དུ་ད་ཨི་རན་ནང་ལ་ཕར་ཕྱོགས་དེ་ལ་ད་ཨི་རན་གྱི་ཆེད་དཔོན་དེ་ད་ཨ་ཡ་ཐོ་ལ་གི་འགོ་ཁྲིད་རྒྱུ་གི་ད་མཐོ་རིམ་འགོ་ཁྲིད་ཚོ་རོ། ཡང་མ་དེ་ག་ཚོགས་པ་དེ་ལྟ་བ་ཤུགས་ལྟ་བ་མཁྲེགས་པོ་ཆོས་ལུགས་སྒང་ནས་དཔེ་ཞེད་སྣང་ཚ་པོ་དེ་རེད་འདུག་རོ། འོ་དེར་སོང་ཙང་ནི་དེ་ཚོ་སྒང་ནས་ཡང་ཁོ་ཚོ་བར་ལ་རྙོག་དྲ་ཞིག་ཡོང་གི་རེད་བ། རོ། འོ་དེ་འདྲའི་ག་ད་གནས་སྟངས་མང་པོ་ལ་བརྟེན་བྱས་ད་ག་ད་ད་ལྟའི་ཆར་ཨི་རན་གྱི་རྒྱལ་ཁབ་དེ་ཞེ་པོ་ཞིག་ད་བས་ད་ཅིག་རྙོག་དྲ་ཞིག་སྒང་ལ་ཨ་ནི་ཞེ་པོ་ཞིག་ད་བས་དཀའ་ངལ་ཞིག་སྒང་ལ་ཡོད་པའི་དེ་འདྲའི་གང་ད་བས་གནས་ཚུལ་འདྲ་བོ་ཅིག་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ཨ་ནི་དེ་འདྲའི་གང་ད་བས་ད་ཁོ་གླེང་སློང་ཞིག་གང་ད་རང་བཞིན་ཡོང་གི་རེད་བ། འོ་དེ་ལ་བརྟེན་བྱས་ད་མདང་དགོང་དོ་བ་ལ་ད་ཨི་རན་གྱི་ཆེད་དཔོན་ཨ་ཡ་ཏོ་ལ་ཁ་མེ་ནེ་གི་ངོས་ནས་དེ་ལ་ཁོ་ལན་གྱི་སོར་རྒྱག་གི་འདུག་བ། ད་ཐད་ཀར་དུ་ལན་རྒྱག་གི་ཡོད་མ་རེད་ན་ག་ད་དེ་ལ་གཞིགས་པའི་སྐད་ཆ་བཤད་ཀྱི་འདུག་ག་ད་ག་རེ་ལབ་ས་ག་ད་ཅིག་ད་ལྟ་ཚེ་ལ་རྒྱལ་ཁབ་མང་པོ་སོར་ཨ་ནི་མི་མང་པོ་ངོས་ནས་ག་ད་ཅིག་ཨི་རན་དེ་ཞེ་པོ་ཞིག་གང་དཀའ་ངལ་སྒང་ལ་ཡོད་སོར་ཨ་ནི་ཨི་རན་ལ་ཞེ་པོ་རྙོག་དྲ་ཡོད་དེ་རེད་ག་ད་བསམ་ཚུལ་བཤད་མཁན་དེ་རེད་ཡོད་རེད་ཟེར་ན་དེ་རེད་གི་བསམ་ཚུལ་བཤད་པ་ཡོད་པ་ནང་ད་གི་ཨི་རན་དེ་འདྲའི་དཀའ་ངལ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ས་ནི་དེ་ལས་ལྡོག་སྟེ་ཨི་རན་ལ་ག་ད་དཀའ་ངལ་ག་རེ་འདྲ་འདི་དཀའ་ངལ་དེ་ག་ད་ཨི་རན་གྱིས་སེལ་ཐུབ་ཀྱི་ཡོད་བ། ཨ་ནི་དེ་ནས་བརྒལ་ནས་འགྲོ་ཐུབ་ཀྱི་ཡོད་དེ་རེད་ག་ད་སྐད་ཆ། ཨི་རན་གྱི་དེ་རེད་ད་ཆེད་དཔོན་ཨ་ཡ་ཐོ་ལ་ངས་བཤད་ཀྱི་འདུག་བ། རེད་བ། འོ་དེ་ཚོ་ལ་གང་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨི་རན་ནང་ལ་ད་དཀའ་ངལ་ཡོད་ད་གསལ་པོ་གསལ་རྐྱང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཚོ་ཨི་རན་གྱི་ཆེད་དཔོན་ཨ་ཡ་ཐོ་ལ་ཁ་མེ་ནི་ཁོ་རང་ག་ད་དཔེ་ལོ་རྒན་པོ་རེད་འདུག་བ། ལོ་80་གང་སླེབས་ད་ལོ་80་ཙམ་མ་ཡིན་པ་ད་ཁ་སང་དུ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཁོ་ཞེ་པོ་ཞེད་སྣང་ཚ་ན་ཤག་ཞེད་སྣང་ཚ་ན་ཙམ་མ་ཡིན་པ་ཨི་ཇི་ག་ད་མ་སོང་ན་ཁོ་ཀོ་མ་ལྷག་ཤག་ཀོ་མ་ལྷག་སྐབས་སུ་ཁོ་དྲན་པའི་ཐོག་ལྷག་ད་ཤག་རེད་བ། འོ་ད་སོང་ཨ་ནི་ཁོ་ག་ཚོད་དྲན་པའི་ཐོག་ཁོ་དཔེ་ད་ཅིག་ཤི་བ་ན་ནི་ཁོ་རྗེས་ལ་ཡང་སྐུ་ཚབ་ཞིག་གདམ་དགོས་རེད་བ། ད་ད་ལྟའི་ཆ་ལ་ད་དེ་ཨ་ཡ་ཏོ་ལ་ཁ་མེ་ནེ་ངོས་ནས་ཁོ་རང་ཤི་ཚར་རྗེས་ལ་སྐུ་ཚབ་ཁོ་རང་གི་ཚབ་ལ་སུ་གདམ་ད་རུང་ཡང་ཁོས་དཔེ་དེ་རེད་གསལ་བོ་དེ་རེད་གལ་ཏེ་ཡོད་མ་རེད། ད་དེ་སྤྱིར་བཏང་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཁོ་རང་གི་བུ་དེ་གདམ་ཡས་མི་དེ་རེད། གནས་ཚུལ་དེང་གི་ཡར་དེ་ན་ད་གང་ལྟར་ཁོ་རང་གི་བུ་དེ་བདམས་པ་ནང་ད་གི་ཨི་རན་མི་མང་ངོས་ནས་ད་འདི་ཁས་ལེན་བྱེད་དཔེ་ཁག་པོ་ལ་ཁ་སང་ད་ད་ལྟ་2024་གི་ཨི་རན་དེ་སྔོན་མ་1979་གི་ཨི་རན་དེ་མ་རེད་བ། རེད་བ། དེའི་སྐབས་སུ་ད་མི་མང་སློབ་སྦྱོང་ཡོད་མེད་མི་མང་ཞེ་དྲག་མགོ་ཚོས་མ་སོང་ཙང་ད་ཁོ་ཅིག་ཡིན་ཤག་ཤག་བྱེད་རོགས། དེ་ན་ད་ལྟ་ཚེ་ལ་དེ་འདྲ་ཡིན་ཤག་ཤག་ད་ཡོད་མ་རེད་བ། འོ་དེ་འདྲའི་ག་ད་གནས་སྟངས་མང་པོ་ལ་གཞིགས་བྱས་ད་ད་ལྟའི་ཆར་ཨི་རན་དེ་ཞེ་པོ་ཞིག་གང་ཨ་ནི་ཞེ་པོ་ཞིག་ད་ཕེ་རྙོག་དྲ་སྒང་ལ་ཡོད་པའི་དེ་འདྲའི་གང་ད་ཕེ་ད་གནས་ཚུལ་འདྲ་བོ་ཅིག་དེང་གི་འདུག་ར། ཡིན་ན་དེ་འདྲ་ཡོད་ན་ད་གི་ཨི་རན་གི་དེ་ནི་ག་འདྲ་ཐར་སོང་། ཨི་རན་གི་དེ་ནི་ག་ད་གོམ་པ་ཞིག་ག་རེ་བརྒྱབ་སོང་། ད་ད་འདི་ད་ང་ཚོ་རྗེས་ལ་ད་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་ཐིམ་དུ་ཁ་ཟེར་ཏེ། དེ་རིང་འདི་ལྟ་ཨི་རན་གྱི་ད་གནད་དོན་འདི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་རྗེས་ད་ཐིམ་དེང་འདི་དང་གཙོ་བོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་གོ་ད་དེ་གང་ད། ད་ད་ལྟ་གི་ཟེར་ལ་ད་ལྟ་འཕགས་པའི་གི་ས་མཚམས་ནང་ལ་ད་ལྟ་རྒྱ་ནག་གི་ནང་ད་ཕི་ནང་ད་ཅིག་དམག་དང་འབྲེལ་བ་ཡོད་གང་ད་ཕེ་ད་ཅིག་ལམ་པ་བཟོས་སོ་ཡང་མ་གང་ད་ཕི་ནང་ཞེ་པོ་ཞིག་གང་ད་འཛུགས་སྐྲུན་བྱས་ཡོད་དེ་གང་ད་ཕེ་གནས་ཚུལ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་སྤྱིར་བཏང་དང་ཚོ་ཁ་སང་དང་ཚོ་ཁ་ཟེར་དེ་ད་ར་ཤི་ཡའི་ནང་ལ་ད་བྷྲིག་སི་དེ་ཚོགས་འདུ་དང་འབྲེལ་བའི་ཐོག་ནས་ད་རྒྱ་གར་གྱི་སྲིད་བློན་མོ་དི་དང་ད་དེ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གཉིས་ཐུག་ནས་ཁ་ད་ཅིག་གྲོས་བསྡུར་བྱས་སོང་བ། དེ་ཙམ་མ་ཡིན་པ་ཁ་ད་ཁོང་ཚོ་སྐད་ཆ་མང་པོ་བཤད་རྗེས་ད་ས་མཚམས་ཀྱི་དཀའ་ངལ་དེ་ད་ཅིག་རྦད་དེ་སེལ་ཐུབ་ཀྱི་མེད་ལ་ཁ་ད་ས་མཚམས་ཁ་ཤས་ནས་དམག་མི་ཕྱིར་འཐེན་བྱས་སོང་བ། ཨ་ནི་དཀའ་ངལ་སེལ་ཡོད་དེ་རེད་གནས་ཚུལ་ཐོན་རེད་བ། རེད་བ། དེ་གནས་ཚུལ་དེ་ཙམ་མ་ཡིན་པ་ཕལ་ཆེར་ད་དེང་སང་ཉེ་ཆར་ད་མདང་དགོང་དུ་ཉི་མ་བཞི་ལྔ་གི་སྔོན་ལ་ད་རྒྱ་གར་གྱི་དེར་ད་ཅིག་བདེ་སྲུང་སྒང་ལ་ལམ་སྟོན་བྱས་ནས་ ཨ་ཇིད་དོ་ཝལ་དེ་རྒྱ་ནག་ལ་འགྲོ་འདུག་ཨ་ནི་ཕར་རྒྱ་ནག་འགྲོ་བྱས་ད་ལྟ་རྒྱ་ནག་གི་དེ་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཐུག་བྱས་ཨ་ནི་འགོ་ནས་གྲོས་བསྡུར་བྱས། ཨ་ནི་འགོ་ནས་གྲོས་བསྡུར་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་གྲོས་བསྡུར་ཁྲོད་ནས་ད་རྦད་དེ་རྒྱ་ནག་དང་རྒྱ་གར་གཉིས་བར་གྱི་འབྲེལ་བ་དེ་འགོ་ནས་བསྐྱར་གསོ་བྱས་མེད་དེ་རེད། གནས་ཚུལ་མང་པོ་ཐོན་སོང་། ད་དཔེར་ན་དེ་ད་རྒྱ་གར་གྱི་མི་མང་པོ་ཞེ་པོ་ཅིག་ད་ལྟ་ང་ཚོ་གངས་རིན་པོ་ཆེ་ལ་ཁོང་ཚོ་ཕར་ད་ཅིག་གནས་མཇལ་འགྲོ་རོགས། འོ་དེ་རིགས་དེ་ཚང་མ་ད་ཅིག་འགྲོ་ཆོག་རོགས། དེ་ཙམ་མ་ཡིན་པ་ག་ད་རྒྱ་ནག་གི་ད་ཚོང་པ་ཡོང་དེ་ཚོ་གང་ལ་གང་ད་ཁོང་ཚོ་ཁས་ལེན་མང་པོ་བྱུང་བའི་གནས་ཚུལ་ད་དེ་རེད་ན་དེ་རིང་གནས་ཚུལ་ཐོན་པ་ནང་ལྟ་གི་ས་མཚམས་ནང་ལ་ད་རུང་ཡང་དེ་རེད་པས་དེ་ཡང་དག་པ་དཀའ་ངལ་དེ་སེལ་མི་འདུག་ལབ། དེ་དཀའ་ངལ་དེ་མ་སོང་རྡོག་རྡོག་གང་ད་ས་མཚམས་ནང་ལ་རྒྱ་ནག་ངོས་ནས་གང་ད་ཕེབས་ན་ད་ཅིག་དམག་རྒྱག་ག་ཡི་གང་ད་འཆར་གཞི་དང་ཚོ་འཆར་གཞི་དང་ད་ཕེབས་ད་ཅིག་དམག་སྤྱི་ཞེ་པོ་བཏིང་འདུག་ལ། ད་རྡོག་རྡོག་ཡང་ད་ཕེབས་ན་ང་ཚོ་དཔེར་ན་མཚོན་ཆ་བཞག་ས་གི་ད་ཅིག་ས་ཆ་གལ་ཆེ་དར་བཟོ་ཡོད་རེད་བ། དེ་ཙམ་མ་ཡིན་པ་ལྷ་ས་ཚོ་དེ་ད་གང་ལྟར་དམག་གི་གནམ་གྲུ་ཤར་དུ་དེ་རེད། ད་མཁའ་དམག་གི་ལྟེ་གནས་ཟེར་བ་ཡང་མ་ཧ་ད་ཅིག་ད་ང་ཚོ་ཅིག་དམག་དང་འབྲེལ་བ་ཡོང་ད་ཅིག་འཕྲུལ་ཆས་རིགས་ཤིག་ན་ཟེར་བ་འོ་དེ་ཚོ་བཞག་ས་ཡི་གང་ལྟར་བས་ད་ཅིག་དམག་སྒར་ཟེར་བ་ཨ་ནི་དེ་རེད། ལྟེ་གནས་གལ་ཆེ་མང་པོ་ཞེ་པོ་ཞིག་ད་བས་ད་ཅིག་ད་ས་མཚམས་ནང་རྒྱག་གི་འདུག་ལ། ཨ་ནི་དེ་རྒྱག་གི་ཡོད་ད་ང་ཚོ་ཨ་རི་གི་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་དེ་རེད་གང་ལྟར་བས་སྙན་ཐོ་ཚུར་བསྟན་འདུག་བ། ཨ་ནི་དེ་ལྟར་པེན་ཊ་གོན་དེ་རེད་སྙན་ཐོ་བསྟན་ཙམ་མ་ཡིན་པ་ཨ་ནི་རྒྱ་གར་གྱི་དམག་དཔོན་ཅིག་ནས་སྐད་ཆ་ད་ག་རང་བཤད་འདུག་ད་སྐད་ཆ་དེང་སང་ཉེ་ཆར་ལ་ད་ག་རེ་ཟེར་ན་ད་སྤྱིར་བཏང་རྒྱ་གར་དང་རྒྱ་མི་གཉིས་ས་མཚམས་ག་ལ་གང་ལྟར་བས་ད་ཅིག་དཀའ་ངལ་སེལ་ཡོད་བ་ནས་གང་ལྟར་ད་ཅིག་ད་ལྟ་ང་ཚོ་བོད་ཀྱི་ས་མཚམས་ཕྱོགས་ཚོ་ལ་ད་ལྟ་རྒྱ་མིས་གང་ལྟར་བས་ད་ཅིག་ད་དམག་སྒར་རྒྱག་ག་སོ་ར་ལམ་པ་རྒྱག་ག་སོ་ར་མ་གང་ལྟར་ཕེབས་ནས་གང་ལྟར་ཁོང་ཚོ་བྱེད་སྟངས་ཅིག་རོ། འོ་དེ་རྦད་དེ་རྒྱ་གར་ལ་རྦད་དེ་ཞེད་སྣང་ཚ་རྦད་དེ་མང་ང་བྱེད་ཀྱི་འདུག་ལབ་ནས་དེ་སྐད་ཆ་ད་དེ་རྒྱ་གར་དམག་དཔོན་དེ་ཤེས་རོ། འོ་དེ་ཤུགས་ལ་རྡོག་རྡོག་ག་ད་ད་ལྟའི་ཆར་སྤྱིར་བཏང་རྒྱ་ནག་གི་ངོས་ནས་རྒྱ་མི་མཉམ་རྒྱ་ནག་གི་ངོས་ནས་རྒྱ་གར་མཉམ་དུ་འབྲེལ་བ་དེ་བསྐྱར་གསོ་བྱེད་ཡས་ག་ད་ཅིག་རྣམ་འགྱུར་ཞིག་བསྟན་གྱི་སོ་ར་གང་ལྟར་བས་ཁོང་ཚོ་དེ་འདྲ་ཅིག་འཆར་གཞི་ཞིག་བཏིང་གི་ཡོད་སོ་ར་རོ་རེད། དེ་ནས་གང་ལྟར་རྒྱབ་ལོགས་ལ་ནི་ཁོང་ཚོ་དེ་འདྲ་འཆར་གཞི་བཏིང་ཡོད་རོ། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་ལས་ཀ་ཅིག་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་དང་ཚོ་ས་མཚམས་ཀྱི་དཀའ་ངལ་དང་ད་ཅིག་ལ་དྭགས་ཕྱོགས་ཀྱི་ས་མཚམས་དཀའ་ངལ་ཙམ་མ་ཡིན་པ་ད་ལྟ་ཨ་རུ་ན་ཅལ་ཕྱོགས་ལ་ཡང་དེའི་ས་མཚམས་དཀའ་ངལ་ད་ལྟ་ཅིག་ཤུགས་ཆེ་བོ་སླེབས་འདུག་ད་དེ་ཡང་དཔེར་ན་ང་ཚོ་ད་ཨ་རུ་ན་ཅལ་ལ་ཡི་ག་རྡོག་རྡོག་གང་ལྟར་ད་དེ་ད་ལྟ་བྷུ་ཊན་ནང་ལ་ཡོད་ས་མཚམས་དང་འབྲོག་ལམ་དང་ཨ་ནི་ཡང་རྒྱ་གར་གཉིས་བར་ལ་ད་རྙོག་དྲ་མང་པོ་ཤོར་བ་འོ་དེ་གང་ལྟར་ད་ཅིག་འབྲོག་ལམ་ཕྱོགས་སུ་ལ་ད་ལྟ་རྒྱ་ནག་གི་ནང་སྒོ་ནས་གང་ལྟར་ཕེབས་སོང་ལ་ད་ཅིག་གྲོང་གསེབ་མང་པོ་དེ་ལ་རྒྱག་གི་ཡོད་གནས་ཚུལ་ཐོན་འདུག་ད་དེ་ཡང་རྡོག་རྡོག་གང་ལྟར་གལ་སྲིད་འབྲོག་ལམ་ཚོ་ནང་ལ་ད་རྒྱ་ནག་གི་རྦད་དེ་ད་ཅིག་དམག་གང་ནས་ཤུགས་ཆེ་བོ་དེ་ཤུགས་ཆེ་བོ་སླེབས་སོང་བ་ཡང་མ་གང་ལྟར་ཁོང་ཚོ་གང་ལྟར་ཕེབས་ན་ད་ཅིག་ཁ་ལོ་ད་ཅིག་ཤུགས་ཆེ་བོ་རེ་ཆེ་དོན་དེ་ཤུགས་ལ་གང་ལྟར་ད་མ་འོངས་པ་རྒྱ་ནག་དང་རྒྱ་གར་གཉིས་བར་ལ་དམག་རེ་ཤོར་ན་དེའི་སྐབས་སུ་རྒྱ་ནག་གི་ངོས་ནས་ད་དེ་རྒྱ་གར་སྐམ་ས་ཆེན་མོ་དང་ད་རྒྱ་གར་གྱི་ད་ང་ཚོ་བྱང་ཤར་ཕྱོགས་ལ་རྒྱུ་གང་ལྟར་མངའ་སྡེ་ཅིག་ད་ཅིག་དེང་རྒྱ་ཆེ་རོ་འོ་དེ་ཚོ་བར་ལ་ཐིག་ཐུབ་མེད་ལམ་པ་དེ་རྒྱ་ནག་གི་བཀག་ཡ་ཉེན་ཁ་ཞེ་པོ་ཡོད་རེད་བ། ད་དེ་དཔེར་ན་དེ་གི་ཕ་ཐིག་རྒྱག་མཁན་དེ་ལ་ད་ང་ཚོ་དེ་ལ་རོགས་ས་དེ་ཤི་རི་ལི་ད་གི་མིང་ཐོབ་ཅིག་རྡོག་རྡོག་གང་ལྟར་ཅི་ཀེན་ནེག་ལོ་ད་ང་ཚོ་དེ་སྐེད་པ་བྱ་དེ་གི་གང་ལྟར་ད་མཇིང་པ་རོ་ཞིག་ཡ་རྡོག་རྡོག་གང་ལྟར་ད་ཅིག་བྱ་དེ་གི་དེ་འོག་ཏུ་མ་ཚང་མ་རྒྱ་གར་སྐམ་ས་ཆེན་མོ་བྱས། དེའི་སྒང་དེ་ད་བྱང་ཤར་ཕྱོགས་ལ་རྒྱུ་མངའ་སྡེ་ད་དཔེར་ན་ད་ང་ཚོ་ག་ས་དེ་ཨ་རུ་ན་ཅལ་ནཱ་ག་ལེན་མ་ནི་པུ་རི་སི་ཀིམ་ད་ག་ས་ཨ་སམ་དང་མང་པོ་རེད་བ། འོ་ཁོང་ཚོ་རིགས་དེ་དེ་རུ་ཆ་རེད་བ། འོ་དེར་སོང་ཙང་ག་ས་ད་འབྲོག་ལམ་འདུག་བ་ལ་ཡ། ད་ནི་ག་སྲིད་དེའི་དཀྱིལ་མ་ལ་རྒྱ་ནག་བཀག་ན་དེ་ནི་བཀག་ཚར་ན་ད་དེ་སྒོ་དེ་སྤོ་སྐྱོར་སྒོ་དེ་རྦད་དེ་བཅད་སྐྱོར་ཆ་རེད་བ། འོ་དེ་རེད་ད་ལ་ཞིག་བྱས་འབྲོག་ལམ་ན་ད་ད་ལྟའི་ཆར་དཀའ་ངལ་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ལྟའི་ཆར་རྒྱ་ནག་གི་ནས་གང་ལྟར་རྒྱབ་ལོགས་ལ་ཞེ་པོ་ཞིག་གང་ལྟར་བས་དམག་སྤྱི་དང་ཐབས་ཇུས་བཏིང་གི་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་བརྙན་ཐུང་ནང་ལ་དེ་རེ་བཤད་ད་ཅིག་གནད་དོན་གལ་ཆེ་བོ་ཞིག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནས་ཚུལ་འདི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་རེ་བཟོ་གི་ཡོད། ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།